ཆགས་ཏེ་སྐྱེས་ཡོད་ན། ཨ་ནི་གཉའ་ཤིང་གི་བུ་ག་དང་རུས་སྦལ་མགྲིན་པ་གཉིས་པོ་དེ་ཏག་ཏག་དེ་ནང་ལ་བཅུག་ཐུབ་པའི་དེ་ནི་ཧ་ཅང་དཀའ་ལས་ཁག་པོ་རེད་བ། རྩ་ནས་མི་སྲིད་པ་ཙམ་ཞིག་རེད་བ། ད་ག་ས་སྲིད་མཐའ་ཙམ། རྩ་ནས་ཡོད་མ་རེད་ཟེར་ཡ་ནི་ལབ་མ་ཐུབ་ཙམ་ཞིག་མ་གཏོགས་ཞིག་པ་ང་རང་བལྟས་ན། ད་དེ་ཁྱོན་ནས་སྲིད་ཀྱི་མ་རེད། དེ་ཁོ་ལ་ཏག་ཏག་འཛུལ་དེ་ནི་ཁྱོན་ནས་ཡོང་གི་མ་རེད་གསུངས་སོང་ནམ་ཡོད་རེད་བ། ཁོ་ལ་བུ་ག་གཅིག་མ་གཏོགས་ཡོད་མ་རེད་བ། བུ་ག་གཅིག་མ་གཏོགས་མེད་པ་རེད། ཨ་ནི་རུས་སྦལ་དེ་ལོང་བ་དེ་ཡིན་ན་ཡ་ཆབ་སྲིད་གཅིག་མ་གཏོགས་དོན་ཡོད་མ་རེད་བ། རྒྱུན་རིང་པོ་བསྡད་ཀྱི་ཡོད་མ་རེད་བ། དེ་ནི་ལ་ཨེ་གོ་དེ་ནི་ལ་ག་འདྲ་ཟེར། འཛུལ་ཐུབ་ཀྱི་རེད། འཛུལ་ཐུབ་ཀྱི་མ་རེད་བ། མཚམས་མཚམས་ལ་ཁོ་ཤར་ནས་དོན་དེ་ཁོ་ལ་གཉའ་ཤིང་དེ་ནུབ་ལ་སླེབས་ཏེ། མཚམས་མཚམས་ལ་བྱང་ན་ཁོ་བྱང་ན་ལ་ཡར་དོན་དེ་ཁོ་ལ་གཉའ་ཤིང་དེ་ལྷོ་ངོས་ཀྱི་སླེབས་ཏེ་ཀྱི་དེ་འདྲ་བྱས་ནས་ཁ་ཕྱོགས་ཡུལ་ཕྱོགས་ལ་མེད་ཀྱི་དེ་འདྲ་དོན་གྱི་རེད་བ། གལ་སྲིད་ནི་གསེར་གྱི་གཉའ་ཤིང་དེ་ཡོད་ས་དེ་གལ་སྲིད་དོན་པ་ཡིན་ན་གཉའ་ཤིང་ལ་ཐོག་ཙམ་ཞིག་བྱས་བྱས་ནས་ཨེ་ཀོ་ནས་མར་འཛུལ་བྱས་ནས་མར་ཟག་འགྲོ་བ་དེ་འདྲ། དེ་འདྲ་ཡིན་ནའི་ཡོང་གི་རེད་བ། དེ་འདྲ་ཡོད་ཟེར་ས་དེ་དཔེ་ག་འདྲ་ཞིག་བཞག་པ་རེད་ཟེར་ན། ཨ་ནི་རྒྱ་མཚོ་ཆེན་པོ་དེ་ཡིན་ན་འཁོར་བ་གི་རྒྱ་མཚོ་ཆེན་པོ་མཐའ་དང་མུ་མེད་པ། ང་རང་ཚོ་ཐོག་མ་མེད་པ་ནས་ཐ་མ་མེད་པ། ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་ཟེར་གྱི་ཡོད་བ། ད་ལྟ་ཤེར་ཕྱིན་གྱི་མདོ་སྡེ་ལ་དེ་འདྲ་ཅིག་ཡོད་རེད་བ། དེ་འཁོར་བ་རང་བཞིན་མེད་པ་དེ་ལ་ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་ཟེར་བ་རེད་བ། ཐོག་མ་དེ་ནས་རྩོད་ཡས་མེད་པ། ཐ་མ་དེ་ནས་རྫོགས་ཡས་མེད་པ་བྱས་ནས་འཁོར་བ་རྒྱ་མཚོ་ཆེན་པོ་དེ་མཐའ་ཡས་པ་རེད་བ། ད་མཐའ་དང་མུ་མེད་པ་དེ་འདྲ་ཅིག་རེད་བ། དེ་རྒྱ་མཚོ་ཆེན་པོ་ཅིག་ད་གསེར་གྱི་གཉའ་ཤིང་དེ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་ཡིན། སངས་རྒྱས་ཀྱི་བསྟན་པ་རེད། སངས་རྒྱས་ཀྱི་བསྟན་པ་དེ་འཇིག་རྟེན་གྱི་ཁོངས་སུ་དར་ཡ་དེ་ཧ་ཅང་དར་ཁག་པོ་རེད། དེ་ཡང་ནི་ཕྱོགས་ག་པར་དར་གྱི་ཡོད་པ་དེ་ཡིན་དེ་ཁྱོན་ནས་མེད་པ། མཚམས་མཚམས་ལ་ཤར་ལ་དར་བསྡད་ཀྱི་དང་མཚམས་མཚམས་ནུབ་ལ་དར་བསྡད་ཀྱི་དང་འོ་དེ་འདྲ་ཡོང་གི་རེད་བ། དེ་ས་སངས་རྒྱས་ཀྱི་བསྟན་པ་དེ། དེ་ལ་བུ་ག་གཅིག་མ་གཏོགས་མེད་དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་བསྟན་པ་འཇུག་པའི་འཇུག་སྒོ་དེ་ཡིན་ན་སྐྱབས་འགྲོ་ཁོ་ན་ཡིན་པ་དེ་རེད། དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་མེད་ན་སངས་རྒྱས་ཀྱི་བསྟན་པ་ལ་འཇུག་མི་སྲིད་པ་རེད་བ། དེ་ཡིན་ཙང་བུ་ག་གཅིག་མ་གཏོགས་མེད་པ་དེ་མཚོན་པ་ཡིན་པ་རེད། སྐྱབས་འགྲོ་ཁོ་ན་སངས་རྒྱས་ཀྱི་བསྟན་པ་འཇུག་སྒོ་ཡིན་པ་དེ་མཚོན་གོ། ད་རུས་སྦལ་གྱི་ལོང་བ་དེ་ཡིན་ན་རང་ཉིད། ང་ལྟ་བུ་དེ་རང་ཉིད་ལྟ་བུ་དེ་མཚོན་པ་རེད། ད་རང་ཉིད་ལྟ་བུ་དེ། དེ་ག་རེ་རེད་ཟེར་ན་ལོ་བརྒྱ་བརྒྱ་རེད་དེ་མ་གཏོགས་ཡར་རེད་མ་ཐག་དེ་མང་ཆེ་དེ་ང་རང་ཚོའི་གནས་གཙོ་བོ་འདྲ་མོ་དེ་ངན་སོང་གསུམ་ལ་སྐོར་ར་རྒྱག་བྱས་ནས་མཚམས་མཚམས་ཡི་དྭགས་དང་མཚམས་མཚམས་དམྱལ་བ་དང་མཚམས་མཚམས་དུད་འགྲོ་ལ་སྐྱེས་བྱས་བསྡད་བསྡད་མ་གཏོགས་མེད་པ་རེད། ད་མདོ་སོགས་ཀྱི་ཡར་དོན་ཡོད་དེ་ག་རེ་རེད་ཟེར་ན་མི་ལུས་ལྷ་དང་མིའི་ལུས་རྟེན་ལ་སོགས་པ་དེ་ཚོ་ཁྱོད་ཚོ་ཞིག་བསྡད་ཀྱིན། ཁྱོད་ཚོ་ཞིག་བསྡད་ནས་ལམ་སང་མར་འཛུལ་འགྲོ་གི་རེད་བ། ག་རེ་ཟེར་ན་འཛམ་བུ་གླིང་པའི་མི་ག་རེ་ཟེར་ན་ག་ཚོད་རན་པ་ཡིན་ནའི་ལོ་བརྒྱ་ཙམ་ཞིག་རེད་བ་ད། འོ་དེ་ནི་ཡར་ལྷ་ཡུལ་དང་མར་དམྱལ་བ་ལ་ལྟ་གི་ཡིན་ན་ཏོག་ཙམ་ཞིག་ད་སྐད་ཅིག་ཕྲ་མོ་ཙམ་ཡོད་མ་རེད་བ། ཏོག་ཙམ་ཞིག་རྡོག་ཙམ་ཞིག་མ་གཏོགས་ཡོད་མ་རེད་བ། འོ་དེ་ཡར་དོན་ཙམ་ཞིག་མི་ལུས་ཐོབ་ཙམ་ཞིག་ཡང་སླར་ཡང་རང་གི་ཕ་ཡུལ་ནས་མར་ལོག་འགྲོ་བྱས་ནས། དེ་ནས་ངན་སོང་གི་གནས་ཚུལ་ལ་ཡང་མར་གནས་འགྲོ་དགོས་རེད་བ། ཡང་ལོ་བརྒྱ་ཙམ་རེད་དེ་ཁོ་སྟབས་ཡག་པོ་ཅིག་ལ་ཡར་ཐོན་ཙམ་བྱས་ཡང་མི་ལུས་འདྲ་མོ་ཅིག་ཐོབ་ཡང་མར་འགྲོ་དགོས་རེད་བ། འོ་དེ་ཡང་རང་ཉིད་མཚོན་པ་རེད། ཨ་ནི་ད་ལྟ་ཡར་རེ་དོན་པ་དེ་ཡང་ས་ཆ་ག་པར་དོན་དང་མ་དོན་དེ་ཡང་ཡིད་བརྟན་མེད་པ་དེ་ང་རང་ཚོ་མི་ལུས་ཐོབ་པ་དེ་ཡང་འཇིག་རྟེན་གྱི་ཁམས་ཤར་དང་ལྷོ་དང་ནུབ་ལ་སོགས་པ་ག་པར་ལེན་གྱི་ཡོད་པ་ཧ་གོ་མ་རེད། སངས་རྒྱས་ཀྱི་བསྟན་པ་དར་ས་ན་མི་ལུས་ཅིག་ཐོབ་ཀྱི་ཡོད་འགྲོ། སངས་རྒྱས་ཀྱི་བསྟན་པ་མ་དར་ས་ན་མི་ལུས་ཅིག་ཐོབ་ཀྱི་ཡོད་འགྲོ། དར་ས་དང་མ་དར་བྱེད་ཀྱི་ཡིན་ན་མ་དར་ས་མང་ཡོད་རེད་བ། དེ་འདྲ་ན་མི་ལུས་ཐོབ་པ་ཡིན་ནའི་མི་ལུས་ཐོབ་པ་གོ་མ་ཆོད་རེད་བ། ཁོ་མི་ལུས་དེ་སྡིག་པ་བསགས་ཁ་ཡོང་མཁན་གྱི་མི་ལུས་རེད་མ་གཏོགས་ཆོས་བྱེད་ཁ་ཡོང་མཁན་གྱི་མི་ལུས་དེ་རག་ཡོད་མ་རེད་བ། ཁོ་ག་པ་ག་ས་ནས་དོན་ཡོད་དེ་དེ་མཚོན་གྱི་ཡིན་པ་རེད། གཉའ་ཤིང་གི་བུ་ག་དེ་ག་པ་ག་ས་འགྲོ་ཡ་དེ་སངས་རྒྱས་ཀྱི་བསྟན་པ་དེ་ཡང་ས་ཕྱོགས་ག་པ་ག་ས་འགྲོ་བ། ས་ཕྱོགས་ག་པ་ག་ས་ན་དར་བ། གནས་གཅིག་ལ་ངེས་པ་མེད་པ། འོ་དེ་འདྲ་དེ་མཚོན་གྱི་ནི་དེ་ནས་རང་ཉིད་དེ་འདྲ་ཡ། འོ་དེ་ནས་སངས་རྒྱས་ཀྱི་བསྟན་པ་དང་མཇལ་ནས། དཀོན་མཆོག་སྐྱབས་གནས་དཀོན་མཆོག་གསུམ་པོ་དེ་སྐྱབས་གནས་ཡང་དག་ཏུ་ཁས་ལེན་བྱས་ནས་དེ་ལ་སྐྱབས་འགྲོ་བྱེད་ཐུབ་པ་དེ་ན་ནི་གཉའ་ཤིང་གི་བུ་ག་ནང་ལ་ཏག་ཏག་པའི་རུས་སྦལ་གྱི་མགྲིན་པ་དེ་ཚུད་ལ། རུས་སྦལ་མགྲིན་པ་དེ་ཚུད་པ་ད་རེས་ཚུད་པ་བྱུང་བ་རེད། སྤྱིར་མི་སྲིད་པ་ལྟ་བུ་ཅིག་རེད་དེ། ད་རེས་ནི་མི་སྲིད་པ་དེ་མི་སྲིད་བྱེད་ཀྱི་ནི་ཅིག་བྱུང་བ་ཡིན། ཨོ་ཅིག་བྱུང་ཡིན་ཁ་དེ་མར་མ་ཟག་ཅིག་དགོས་རེད། དེ་ནི་མར་མ་ཟག་ཅིག་མ་བྱས་ན་སླར་ཡང་དེ་ནི་གཉའ་ཤིང་གི་བུ་ག་དེ་ནི་མར་ཅིག་བླུགས་ནས་མར་ཅིག་ཟག་ཟག་སོང་ན་དེ་ནི་གཉའ་ཤིང་གི་བུ་ག་དེ་ནི་ཁྱོན་ནས་ཁྲིད་དགོས་མ་རེད། རྩ་བ་ཉིད་ནས་ཁྲིད་མ་རེད། ཨོ་དེ་ཡི་དཔེ་ཡི་སྒོ་ནས་རྙེད་དཀའ་བ་ཟེར་དེ་དཔེ་དེ་མང་བ་འདྲ་མོ་ག་རེ་ཟེར་རྒྱས་བཤད་འདྲ་མོ་དེ་དེ་གསུངས་འདུག་བ། དེ་མ་ཡིན་པ་ནི་ཡུངས་དཀར་སྦོམ་པོ་ཅིག་ང་ཚོ་ཞལ་ལག་ལ་ཡར་གཏོགས་པ་ཡིན་ན། ཡུངས་དཀར་ཅིག་ཞལ་ལག་ལ་ཟ་གི་རེད་པས་ཟེར་ན་ཆག་གི་རེད་ཟེར་ཆག་གི་མ་རེད་བ། རྩིད་པ་གི་ངོས་དེ་ལ་ནི་ཡུངས་དཀར་སྦོམ་པོ་ཚོ་ཅིག་ཡར་ཤོར་བ་ཡིན་ན། ཡུངས་དཀར་རྐང་གཅིག་གི་རྩིད་པ་ལ་བཞག་ཟེར་དེ་ཧ་ཅང་དཀོན་པོ་རེད་བ། ད་ཞེ་དྲག་དཀོན་པོ་ཆགས་ཀྱི་རེད་བ། འོ་དེ་དང་འདྲ་བ་ཅིག་དལ་འབྱོར་གྱི་མི་ལུས་ཐོབ་པ་དེ་ཡིན་ན་དཀོན་པོ་ཞེ་དྲག་རེད། དཀོན་པོ་ཞེ་དྲག་རེད། ཁབ་ཅིག་ཡར་བཙུགས་བྱས་ནས་ཁབ་ཀྱི་ལ་སྦྲུལ་ནི་སྦོམ་གང་ཙམ་ཞིག་སྐྱེས་པ་དགུ་བཞི་ལོ་ནས་མར་ཤོར་བ་ཡིན་ནའི་ཁབ་ཀྱི་རྩེ་མོ་ལ་སྦྲུལ་ཆགས་ཡ་དེ་ཁག་པོ་ཞེ་དྲག་རེད་བ། འོ་དེ་དང་འདྲ་བ་བྱས་ནས་ནི་མི་ལུས་ཐོབ་པ་དེ་ཡིན་ན་ཧ་ཅང་དཀོན་པོ་དཀོན་པོ་རེད། དཀོན་པོ་ཡིན་ཙང་ང་རང་ཚོ་དཀོན་པོ་ད་རེས་ལན་མ་གཅིག་བྱུང་བ་དེ་ཡིན་ན་ནི་ག་རེ་ཟེར་དགོས་མིན་ན། དལ་འབྱོར་གྱི་ཨ་ཀ་མ་འཁྲུལ་བ་ཅིག་བྱེད་ཟེར་འདུག་ཨ། བྱུང་ན་ནི་ཡར་སངས་རྒྱས་ཀྱི་གོ་འཕང་ཞིག་བར་དུ་ཡར་འགྲོ་བ་ཐུབ་ད། དལ་འབྱོར་གྱི་མི་ལུས་ལྷག་མ་ཐོབ་པ་དེ་ཀུན་ལ་སྣང་བས་འཇོག་ཐུབ་ད། གལ་སྲིད་དེ་མ་བྱུང་བ་ཡིན་ནའི་ད་ལྟ་ཐོབ་ཐབས་པ་དེ་མར་མ་གཡུག་པ་བྱས་ནས་མར་ཟག་མ་བཅུག་པ་བྱས་ནས་དེ་ལས་གཟབ་གཟབ་ཅིག་བཟས་ནས། ད་རེས་ལན་མ་གཅིག་གཉིས་པ་དེ་ཡང་ཐ་ལ་ཁྱོན་ནས་མ་གཏོང་བ་བྱེད། མར་འགྲོ་རུ་མ་བཅུག་པ་བྱེད་དེ་འཛིན་དགོས་རེད། དཔེར་ན་ཟངས་ཆེན་པོ་ཞིག་གི་རི་ལ་ཡར་བསྡད་བྱས་ནས་རི་གི་སྐེད་པ་ཚང་དུ་ལ་ཡར་སླེབས་ཚར་སོང་ན་ཟངས་དེ་མར་ཟག་བཅུག་རྒྱུ་ཡོད་མ་རེད། བྱུང་ན་ནི་གོམ་པ་གང་ཡིན་ན་ཡར་ཁོ་ཡར་འདྲེན་གང་ཐུབ་དུས་ནི་ཁོ་རི་རྩེ་ལ་འཁྱེར་དགོས་རེད་བ། རི་རྩེ་ལ་གོམ་པ་གང་ཡིན་ན་ཡར་འགྲོ་བ་ཚོ་བལྟ་དགོས། གལ་སྲིད་འགྲོ་མ་ཐུབ་པ་ཡིན་ན་མར་རེག་བཅུག་རྒྱུ་ཡོད་མ་རེད། གལ་སྲིད་མར་ཅིག་རེག་པ་ཡིན་ན་རི་གི་རྩ་བར་དུ་ཁོ་འགྲོ་གི་རེད་བ། ཨ་ལོང་བརྗོད་ཀྱང་རི་གི་རྩ་བར་དུ་འགྲོ་གི་རེད་བ། རེད་ཙ་ན་གཞི་ནས་ཡར་འཁྱེར་དགོས་བྱུང་སོང་ན་ནི་ད་གིན་སླེབས་ས་དེ་ལ་སླེབས་རོགས་བྱེད་མ་རེད་བ། ད་གིན་སླེབས་ས་དེ་ལ་སླེབས་རོགས་བྱེད་མ་རེད། ཡར་འགྲོ་རྒྱུ་ཕར་ལ་བཞག་ད་དེ་ནང་བཞིན་ང་རང་ཚོ་ད་ལྟ་དལ་འབྱོར་གྱི་མི་ལུས་དེ་ལྟ་བུ་ཐོབ་བྱས་ནས་བསྡད་དེ་ཁོ་ལ་མར་ཅིག་ཟག་བཅུག་པ་ཡིན་ན་ངན་སོང་གསུམ་དུ་མར་ཅིག་ཟག་ནས་ད་ལྟ་མི་ལུས་དེ་འདྲ་བ་ཞིག་སྒྲུབ་པ་དེ་དང་ད་ལྟ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་དེ་དཀའ་ལས་ཁག་པོ་ཞེ་དྲག་འདུག་བ། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་གཉིས་བྱེད་ཀྱི་ཡིན་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་དེ་ལས་སླ་ཡ། ངན་སོང་དུ་མར་སླེབས་ནས་ད་ལྟ་མི་ལུས་དེ་སྒྲུབ་པ་དང་ད་ལྟ་མི་ལུས་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་དེ་ངན་སོང་ནས་ང་རང་ཚོ་མི་ལུས་སྒྲུབ་པ་དེ་ཧ་ཅང་ནས་ཁག་ཡོད། དཀའ་ལས་ཁག་པོ་ཞིག་ལ་ཆགས་ཀྱི་རེད། དེ་རེད་རེད་བ། དེ་ནས་མར་ཅི་ལྟ་སོང་ན་སྡིག་པ་བསགས་ཡ་ཤེས་ཀྱི་རེད་བ། སྡིག་པ་དེ་རྒྱུན་མ་ཆད་ཅིག་བསགས་ཀྱི་རེད་བ། དགེ་བ་ནི་ཁྱོན་ནས་བསགས་ཤེས་ཀྱི་མ་རེད་བ། དེ་བསགས་ཤེས་ཀྱི་འདུག་མི་འདུག་དཔེར་ན་ང་ཚོ་ཁྱི་དང་དེ་འདྲ་འབུ་སྲིན་ལ་སོགས་པ་དེ་ཚོ་བལྟ་ཤོག་ད་སེམས་ཅན་གཅིག་གིས་གསོད་གཅིག་གིས་གཅིག་གསོད་གཅིག་གིས་གཅིག་གསོད་ཡ་དེ་ཤེས་ཀྱི་འདུག་བ། དགེ་བ་སྒྲུབ་ཤོག་ཟེར་ན་ཁོ་ཚོ་ཤེས་ཀྱི་མི་འདུག་བ། དེ་ས་ངན་སོང་དུ་མར་སྐྱེས་ཚར་ན་སླར་ཡང་ངན་སོང་དུ་སྐྱེ་བྱེད་ཀྱི་རྒྱུ་དེ་ཡིན་ན་གྲངས་མེད་མང་པོ་བསགས་ནས་སྔ་མ་སྐྱེས་མ་རྫོགས་གོང་ནས་དེའི་སྐོར་ལ་སྣང་བ་མང་པོ་ཅིག་བསགས་བྱས་ནས་ངན་སོང་ནས་ངན་སོང་དུ་སྐྱེ། ངན་སོང་ནས་ངན་སོང་དུ་སྐྱེས་བསྡད་མ་གཏོགས་ཡར་ཅིག་ཐར་ས་དེ་དཀོན་པོ་ཞེ་དྲག་ཆགས་ཚར་ཡིན་པ་རེད། དེ་ནས་བརྩོན་པ་མ་བྱས་ན་འོག་ནས་འོག་ཏུ་འགྲོ་བར་འགྱུར་ཟེར་ཏེ་དེ་དེ་ཡིན་པ་རེད། ད་ང་ཚོ་གང་ཚེ་དགེ་སྤྱད་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ལ། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། ངན་སོང་གི་སྡུག་བསྔལ་དེ་རང་ཐོག་ལ་མྱོང་ཡིན་ག་དེ་ནི་བྱེད་ཡ་ག་རེ་ཡོད་རེད། ག་གེ་བྱེད་ཡ་ཡོད་མ་རེད། དེ་ཡིན་ག་དེ་ནི་ཐར་ཡོང་སོ་སོ་ནས་རེ་བ་རྩ་ནས་མ་རྒྱག་ཅིག་རེད་བ། རེ་བ་རྒྱག་རྒྱུ་ནི་མེད། འོ་དེ་ཡིན་ཙང་ང་ཚོ་ཟངས་ཆེན་པོ་གཅིག་གི་རི་སྐེད་ལ་སླེབས་ད་དེ་ཡར་ཏོག་ཙམ་ཅིག་འགྲོ་མ་ཐུབ་ན་ཡང་མར་ཟག་ཡ་གི་མར་འགྲིལ་ལྡོག་བྱེད་བཅུག་རྒྱུ་ཡོད་མ་རེད། ད་ག་ནང་བཞིན་ང་ཚོ་དལ་འབྱོར་གྱི་མི་ལུས་ལན་མ་གཅིག་ཐོབ་ད་ལྟ་སངས་རྒྱས་ཀྱི་བསྟན་པ་དང་མཇལ་ཡ་དེ་ཡིན་ན། གཉའ་ཤིང་གི་སྤུ་ཀ་དང་རུས་སྦལ་གྱི་མགྲིན་པ་དེ་ཏག་ཏག་ཁོ་དེ་ནང་ལ་ཚུད་པ་རེད། དེ་ནི་མར་མ་ཟག་ཞེས་ཧུར་ཐག་པ་ཐག་བྱེད་དགོས་རེད། སྲིན་འབུ་ཕྱག་འཚལ་རྐྱང་ལ་ཞོན་ཟེར་གྱི་འདུག་བ། སྲིན་འབུ་ཕྱག་འཚལ་བ་ཟེར་ཡིན་ཏེ། སྲིན་འབུ་གིས་མི་ཤ་ཟ་བསྡད་ཀྱི་སྲིན་འབུ་གྱིས། མི་ཤ་ཟ་བསྡད་ཀྱི་སྲིན་འབུ་གྱིས་གཙོ་བོ་ཐོག་ཆགས་ཏེ་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་ནས་ཆོས་བྱེད་པ་དེ་ནི་དཀོན་པོ་དཀོན་པོ་རེད་བ། ཁོ་དུས་རྒྱུན་དུ་མི་ཤ་ཟ་གི་མི་འདུག་དེ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་སངས་རྒྱས་ལ་དད་པ་བྱེད་བྱས་ནས་ད་མི་ཤ་ཟ་ཡ་སྤངས་པ་དེ་དཀོན་པོ་ཞེ་དྲག་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་མི་ཤ་ཟ་མཁན་སྲིན་འབུ་དང་གཅིག་པ་རེད། དེ་ད་རེས་ནི་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་བསྟན་པ་དང་མཇལ་ནས། དེ་ནས་མི་ལུས་ཐོབ་པ་དེ་ཡིན་ན་དེ་དང་འདྲ་བ་ཅིག་དཀོན་པོ་རེད་ཟེར་ནས་སྲིན་འབུ་ཕྱག་འཚལ་ཟེར། རྐྱང་ལ་ཞོན་ཟེར་དེ་ཞ་བོ་རྐྱང་ལ་ཞོན་པ་དེ་ཡིན་ན་དཀོན་པོ་ཞེ་དྲག་རེད་བ། ཞ་བོ་ཟེར་རྐང་པ་མི་འགྱུར་དེ་འདྲ་རྐང་པ་གོམ་པ་རྩ་ནས་འགྱུར་མ་ཐུབ་ཀྱི་ཡོད་དེ་འདྲ་ཅིག་རྐྱང་ལ་ཞོན་ཡིན་པ་རེད། ཨ་མ་འཕན་པོ་ནང་ལ། དེ་དུས་ཁོ་ལ་རྐྱང་ཟེར་ཡིན་ཏེ། ང་རང་ཚོའི་དུས་ཚོད་དེ་ལ་མིའི་གྲངས་ཆེན་ནི་མེད་པར་མ་གཏོགས་སྔ་མ་ཡིན་ན་ང་རང་ཚོ་བོད་ཀྱི་ལུང་པ་དེ་ཚོ་རི་མཐོ་ས་དེ་འདྲ་ཡིན་ས་རྐྱང་ནང་ལ་ཡོང་གི་ཡིན་པ་རེད། རྐྱང་ནང་ལ་ཡོང་གི་རེད། སེང་གེ་གཟིག་དང་ནི་སྟག་དེ་ཚོ་ཡིན་ན་ནང་ལ་ཡོང་གི་རེད། དེ་ཡིན་ས་ནི་འཕན་པོ་ནང་ལ་མི་ཞ་བོ་ཅིག་ཡོད་པ་འདྲ་འདུག་ཨ། ཡོད་པ་བྱས། ཨ་ནི་སྔ་མ་ཡི་ཁང་པ་དེ་ཚོ་ཡག་པོ་མེད་བྱས་ད་ག་ཟེ་སྤང་ལེབ་འདྲ་མི་འདྲ་རྐྱང་འདྲ་མི་འདྲ་བཏང་བྱས་ནས་དེ་ཁོ་ལ་བསྡད་དགོས་རེད་བ། དེ་ཁོ་བསྡད་དགོས་དེ་དེ་འདྲ་ཅིག་ལ་བསྡད་བསྡད་མི་དེ་ཞ་བོ་དེ། ཨ་ནི་རྐྱང་དེ་མཚན་ན་ཁོ་རེ་དེ་སེང་གེ་གི་རྩྭ་ཟ་ག་ཡོང་གི་རེད། ང་ཚོ་བ་འཇོ་དེ་དེ་འདྲ་ལ་དཔེ་བཞག་གི་དེ་ཁ་ཁ་ཅིག་ཡོང་བྱས་ནས་དེ་རྩྭ་ཟ་ག་ཡོང་གི་རེད། ཞ་བོ་དེ་དེ་ནས་མར་ཟ། མར་ཟ་ནས་རྐྱང་ཁ་ལ་ཟ་ཡིན་འདྲ་དང་། མར་ཟ་ནས་དེ་ཟ་དེ་ཁོ་ཞེ་ཐག་འདྲ་མི་ཆོད་བྱས་ནས་དེ་ལ་འཐམས་པ་འདྲ་བ། དེ་འཐམས་དུས་ཁོ་ལ་རྐྱང་བཏང་དུས་ཁོ་ལ་ཁོ་ཟ་མཁན་གྱི་སེང་གེ་གཅན་གཟན་འདྲ་དེ་འདྲ་ཞིག་སླེབས་ཡིན་པ་རེད་བསམ་ཞེ་ཐག་ཆོད་བྱས་ནས་བལ་འཕག་འཚག་རྒྱག་བྱས་ནས་འགྲོ་དུས་ཁོ་ལ་ཁོ་སོང་དུས་ཁོ་ལ་ཁོ་གཡུག་གི་རེད་བསམ་ས་ནས་ཁོ་རྐང་པ་ཡོད་མ་རེད་བ་ཞ་བོ། རྐང་པ་མེད་ཟེར་ས་གཡུག་གི་རེད་བསམ་ཞེ་དྲག་ཞེད་བྱས་ནས་པགས་པ་ཞེ་པོ་ཅིག་འཐམས་བྱས་ནས་ཁྱོན་ནས་ཟ་མ་བཅུག་པ་ཅིག་འཐམས་པ་འདྲ་བྱུང་བ། དེ་འཐམས་ཡིན་ས་རྐྱང་དེ་ཞེད་བྱས་ནས་འཕག་འཚག་བྱས་ནས་ཁ་ལག་ཀ་ས་ཁྲིད་འགྲོ་ནས་ནམ་ལངས་ལངས་བར་དུ་ཁྲིད་ཡིན་པ་འདྲ། ནམ་ལངས་ལངས་བར་དུ་ཁྲིད་བྱས་ནས་ཞོགས་ཀས་ནས་ནམ་ལངས་ཚར་ནས་ཉི་མ་ཤར་དུས་ཁོ་ལ་མི་ལས་ཀ་འགྲོ་གི་རེད་བ། ཞིང་པ་ཞིང་ལས་བྱེད་ག་འགྲོ་གི་རེད་བ། ཞིང་ལས་བྱེད་ག་འགྲོ་དུས་ཁོ་རང་ཚོ་གྲོང་པ་དེ་ཚོས་མི་ངོ་ཤེས་བྱས་ནས་ཨ་ཁུ་ཟེར་གི་རེད་བ། འཕན་པོ་བ་དེ་ཚོ་ཨ་ཁུ་ཨ་ཁུ་ཟེར་གི་རེད་བ། ཨ་ཁུ་དེ་ནི་ཞ་བོ་ཡིན་པ་ལ་ད་རེས་ནི་རྐྱང་ལ་ཞོན་ནས་དེ་འདྲ་ཟེར་ནས་ཁོས་གླུ་ལེན་ཁ་བྱེད་པ་འདྲ་འདུག་བ། གླུ་ལེན། ཨ་ཁུ་དེ་སྣང་བ་སྐྱིད་མདོག་ཁ་ལ་ད་ལྟ་གླུ་ལེན་གི་འདུག་ཟེར། ཞ་བོ་རྐྱང་ལ་ཞོན་པ་དེ་ནི་ད་རེས་ལན་མ་གཅིག་རེད། ང་གླུ་ད་རེས་མ་ལེན་ན་ག་འདྲ་ལེན་དགོས་རེད་ཟེར་གོ་ཤོག་བཤད་ཡིན་པ་འདྲ། ཡིན་གཅིག་ནམ་དེ་ཁོ་རང་ཞེད་ཡོད་རེད། ཞེ་དྲག་ཞེད་ཡོད་རེད། དགེ་བཤེས་པོ་ཏོ་བ་གིས་ཟེར་བྱས་ནས་དེ་ང་རང་ཚོ་ལ་རྒྱག་དགོས་རེད་ཟེར། ང་རང་ཚོ་ཞ་བོ་རྐྱང་ལ་ཞོན་པ་ལྟ་བུ་ཅིག་ད་རེས་ལན་མ་གཅིག་མ་གཏོགས་མི་ལུས་དེ་ཐོབ་ཡ་ཡོད་མ་རེད་ཟེར། ད་རེས་ནི་གླུ་མ་ལེན་ན་ག་ལེར་ལེན་དགོས་རེད། ད་རེས་སྙན་པོ་མ་ལེན་ན་ག་དེར་ལེན་དགོས་རེད་ཟེར་ནས་དགེ་བཤེས་པོ་ཏོ་བ་གིས་དཔེ་ཆོས་རིན་ཆེན་བུམ་པ་ནང་དེ་གསུངས་པ་རེད་བ། དཔེ་ཆོས་རིན་ཆེན་བུམ་པ་ནང་། སྲིན་པོ་ཕྱག་འཚལ་བརྐྱང་ལ་ཞོན། གཙང་པོའི་ཉ་དང་རྨེའུ་ཟས་ཟེར། གཙང་པོའི་ཉ་ཟེར་དེ་ཨ་མ་གཙང་པ་དེ་ཚོ་སྟེ་རེད། ག་རེ་ཟེར། གནས་སྐོར་ཞེ་དྲག་འགྲོ་གི་ཡོད་འདྲ་འདུག་གནས་སྐོར་འགྲོ་ནས་ང་ཚོ་དབུས་ནས་མར་ཡོང་ནས་ཆུ་ཤུར་ནང་སླེབས་ཏེ་ཆུ་ཤུར་ནང་སྦྱིན་པ་ཟེར་མཁན་ཞིག་མི་ཚོ་མང་པོ་ཅིག་ཡོང་། དེ་ཚོ་ད་ལྟ་ཉ་ཟ་ནས་འཚོ་བ་བྱེད་དགོས། ཨ་མ་ཉ་ཟ་ནས་འཚོ་བ་ཤ་སྟག་བྱེད་དགོས་རེད། ཁོ་ཚོ་བྲག་ཆེན་པོ་དེ་འདྲ། གཙང་པོ་ནང་ལ་བྲག་ཆེན་པོ་དེ་འདྲ་བཞག་བྱས་ནས་ནི་བྲག་ནང་ལ་ཞོགས་ཀས་རེད་དེ་བྲག་དེ་ཡར་ཚུད་དེ་ཁོ་ལ་ཉ་མང་པོ་ཞེ་པོ་ཅིག་ཚུད་དེ་ཡོད། ཉ་དེ་ཚོ་ཡར་ཁྱེར་རྟག་པར་ཅིག་ཉ་ཟ་བྱས་ནས་ཁོ་ཚོ་མི་དེ་ཚོ་མཐོང་དུས་ཁོ་ལ་ཉ་སྤྲི་ཁ་གི་འདུག་ཉ་སྤྲི་ཞེ་དྲག་ཁ་གི་ཉ་ཟ་གི། ཧོ་དེ་ལུང་པ་དེ་བ་ལས་དེ་ཁོ་ལ་ཉ་ཤ་སྟེར་བ་འདྲ་འདུག་གཙང་པ་དེ་ཨ་མ་ཉ་ཞེ་དྲག་ཟ་གི་མེད་པ་འདྲ་འདུག་ཉ་ཤ་དེ་ནི་ཞིམ་ཐག་ཆོད་ནས་རྒྱགས་ཚད་ཟ་བ་འདྲ་འདུག་ཞེ་པོ་ཅིག་ཟ་བཞག་ཞེ་པོ་ཅིག་ཟ་བཞག་དེ་ནི། དགོང་དག་ཉལ་ཚར་དེ་ཟ་ཕྱིར་དྲགས་ནས་ཡར་སྐྱུག་བྲོ་བྱེད་པ་དང་། ཡར་སྐྱུག་བྲོ་བྱེད་དེ་སྐེ་རགས་ཤིག་བྱས་ནས་སྐེ་བསྡམས། སྐེ་རགས་ཤིག་ནས་སྐེ་བསྡམས། སྐེ་བསྡམས་བྱས་ནས་ཁྱེད་རང་སྐེ་བསྡམས་ནས་ག་རེ་བྱེད་ག་ཟེར། ཟས་ཞིམ་པོ་ད་རེས་མ་གཏོགས་དེ་འདྲ་རག་མ་ངེས། དེ་སྐྱུག་ན་ང་ཕངས་པ་ཟེར། དེ་འདྲ་ལབ་ཡིན་པས། དེ་ཡང་དགེ་བཤེས་པོ་ཏོ་བ་གིས་བལྟས་ནས། ང་རང་ཚོ་ཟས་ཞིམ་པོ་ཉ་ཤ་དང་འདྲ་བའི་ད་རེས་དལ་འབྱོར་གྱི་མི་ལུས་སངས་རྒྱས་ཀྱི་བསྟན་པ་དང་བཅས་པའི་ད་རེས་ལན་མ་གཅིག་བྱུང་བ་དེ་ཨ་ནི་ཚེ་འདི་སྣང་གི་བྱ་བ་བྱེད་ཅིག་ནས་སྐྱོ་རུ་སྐྱོ་ཅིག་ནས་ཨ་ནི་ངན་སོང་སོགས་སུ་མར་འགྲོ་བ་དེ་ཞེ་དྲག་ཕངས་པོ་རེད། ཨ་ནི་སྐེ་རགས་བསྡམས་པ་ནང་བཞིན་བྱས་ནས་སོ་སོ་ག་རེ་ཟེར། ལུས་རྟེན་དེ་དོན་མ་ཡིན་པའི་བྱ་བ་ལ་བྱེད་མ་བཅུག་པ་བྱས་ནས་ཡག་པོ་ཞིག་སྡོམ་དགོས་རེད་ཟེར་དགེ་བཤེས་པོ་ཏོ་བ་གིས་དེ་གསུངས་པ་རེད། ས་ནས་གཙང་པོའི་ཉ་དང་རྨེའུ་ཟས་ཟེར་བ་དེ་ཚོ་དྲངས་ནས་དེ་རེད། རྨེའུ་ཟས་ཟེར་དེ། རྨེའུ། དགེ་བཤེས་རྨེའུ་ཟུར་པ་བཞུགས་ས་དེ་ལ་རྨེའུ་ཟེར་གྱི་རེད། རྨེའུ་ཟེར་གྱི་རེད། ལོ་གཅིག་ལ་ཁོ་རང་ཚོ་དུས་སྟོན་རེ་རེ་བྱས་ཏེ་ཁོ་ལ་ཟས་ཀྱི་ཨ་མ་མ་ཟས་ཟིན་གྱི་ཡོང་བ། མ་ཟས་ཟིན་གྱི་དེ་ཟས་གྲོ་བཞི་གྲོ་བཞི་བྱས་ནས་དེ་ཁོ་ལ་མར་རེ་རེ་བཞག་ཁོ་ཚོ་ལ་བགོ་བཤའ་རྒྱག་བྱས་ནས་དེ་གཉིས་ཀ་དུས་སྟོན་གཏོང་དུས་དེ་འདྲ་ཅིག་སྟེར་དགོས། དེ་སྤུ་གུ་གཅིག་ལས་མ་བྱུང་བ་བྱས་ནས་སྤུ་གུ་དེ་ཞེ་དྲག་ངུ་བ་རེད། ཁྱེད་རང་ངུ་ནས་ག་རེ་བྱེད་ག་ཟེར། ལོ་གཅིག་ལ་ང་ཚོ་ཟས་དེ་ལན་མ་གཅིག་ལས་ཡོད་མ་རེད། ང་ད་རེས་དེ་སྐེ་ལ་ཆད་ནས་ང་ད་རེས་མ་ངུ་ན་ག་དུས་ངུ་དགོས་རེད། ད་ལབ་རེད། ཨ་ནི་དགེ་བཤེས་པོ་ཏོ་བ་ཡིས་ང་རང་ཚོ་ཨ་ནི་འཁོར་བ་ཐོག་མ་མེད་པ་ད་ལྟ་ཡོད་པ་དེ་ཨ་ནི་དེ་ལྟ་བུ་ལུས་རྟེན་དེ་ལྟ་བུ་རྙེད་པ་དེ་ད་རེས་མ་གཏོགས་མ་བྱུང་བ་རེད། ད་རེས་ཉམས་སུ་ལེན་རྒྱུ་མ་བྱུང་ན་ད་རེས་མ་ངུ་ན་ག་དུས་ངུ་དགོས་རེད། ཨ་ཏོ་ཚོ་རྒྱག་དགོས་རེད་ཟེར་ནས་དགེ་བཤེས་པོ་ཏོ་བ་གིས་དཔེ་ཏོ་ཚོ་སྦྱར་གནང་བ་རེད། ས་དཔེ་ཡི་སྒོ་ནས་ཀྱང་རྙེད་དཀའ་བ་ཟེར། ང་རང་ཚོ་དཔེ་དེ་དག་ལ་བརྟེན་ནས་ཀྱང་མི་ལུས་དེ་རྙེད་དཀའ། དེ་ཙམ་གྱིས་མ་ཟད་རྒྱུ་ཡི་སྒོ་ནས་རྙེད་དཀའ་བ་རེད། རྒྱུ་ཡི་སྒོ་ནས་རྙེད་དཀའ་བ་དེ་གཞུང་གོ་གསུང་ཡ་དེ་ག་རེ་རེད་ཟེར་ན། སྤྱིར་ང་རང་ཚོ་མི་ལུས་དཀོན་པོ་ཡིན་ན་འདྲ། མི་ལུས་འབེལ་པོ་ཡིན་ན་འདྲ། རང་གི་ངོས་ནས་འབེལ་པོ་ཅིག་ངེས་པར་དུ་འགྲོ་དགོས་ཀྱི་རེད། ཨ་མ་དེ་འདྲ་ཅིག་གསུང་གི་འདུག་དེ་ག་རེ་རེད་ཟེར་ན། ནི་སྤྱིར་ལུང་པ་གང་རང་ན་མུ་གེ་བརྒྱབ་དེ་ཡིན་ན། རང་གི་གཙང་ཁུལ་ན་རྩམ་པ་དག་དག་ཅིག་ཡོད་པ་ཡིན་ན་རང་གི་ཆ་ནས་མུ་གེ་བརྒྱབ་ཡོད་མ་རེད། རང་ལ་མུ་གེ་བརྒྱབ་ཡོད་མ་རེད། སྤྱིར་ལུང་པ་ན་མུ་གེ་མ་བརྒྱབ་པ་ཅིག་ན་ཟས་འབེལ་པོ་ཞེ་དྲག་ཡོད་པ་ཡིན་ན། རང་གི་གཙང་ཁུལ་ནང་དུ་རྩམ་པ་དེ་མེད་པ་ཡིན་ན་རང་ལ་མུ་གེ་བརྒྱབ་པ་རེད། རང་ལ་མུ་གེ་བརྒྱབ་ཚར་རེད། དེ་ནང་བཞིན་བྱས་ནས་སྤྱིར་མི་འབེལ་པོ་ཡིན་ན་འདྲ། མི་མ་འབེལ་ན་ཡིན་འདྲ། རང་གི་སྒོ་ནས་ཨ་ནི་མི་ལུས་ཐོབ་ཡ་གི་རྒྱུ་དེ་ཡག་པོ་ཅིག་བསགས་ཡོད་ན་རང་ལ་མི་ལུས་དེ་དཀོན་པོ་མ་རེད། སྤྱིར་མི་ལུས་དཀོན་པོ་ཡིན་པ་ཡིན་ན་ཨ་ནི་རང་ཉིད་ཀྱི་རྒྱུ་དེ་ལྟ་བུ་མང་ཙམ་ཅིག་བསགས་བཞག་པ་ཡིན་ན་ཨ་ནི་ཞེད་དགོས་ཡ་ཁྱོན་མེད། ཚེ་ཕྱི་མ་འགྲོ་བ་དེ་ཡིན་ཟེར་ན་མི་ལུས་ཐོབ་པ་ལ་དེ་ནི་བདེ་བླག་ཡི་ངང་ནས་ཐོབ་ཐུབ་ཀྱི་རེད། ལས་སླ་པོ་ཅིག་ཐོབ་ཐུབ་ཀྱི་རེད། དེ་ཡིན་ཙང་རྒྱུ་ག་རེ་བསགས་དགོས་རེད་ཟེར་ན། ད་རྒྱུ་སྤྱིར་བཏང་གི་མངོན་མཐོ་གི་ལུས་རྟེན་ཕལ་པ་ཅིག་ཐོབ་པ་ལ་ཡང་ཚུལ་ཁྲིམས་སྣ་གཅིག་སྲུང་དགོས་རེད་བ། མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལེན་གཞི་མིན་ཟེར་ནས་ཐག་རྦད་བཅད་པ་རེད་བ། མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལེན་གཞི་མིན། དེ་ཡིན་ཙང་ནི་ཚུལ་ཁྲིམས་སྣ་ཁ་གཅིག་མ་བསགས་ན་མངོན་མཐོ་གི་རྒྱུ་ཟེར་མཁན་དེ་འགྲོ་ཡ་ཁྱོན་ནས་མེད་པ་རེད། དེ་ཡིན་ན་ནི་དལ་འབྱོར་གྱི་མི་ལུས་ཐོབ་པ་ལ་ཡང་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་བ་ཅིག་དགོས་རེད། ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་བ་ཅིག་གཞི་རྩ་བ་འདྲ་མོ་དེ་ད་ཚུལ་ཁྲིམས་རྣམ་པར་དག་པ་དེ་རེད། དེ་དགོས་ལ་ཡིན་པ་དེ་ཚོའི་གྲོགས་བྱེད་ཡ་ཅིག་མ་གཏོགས་རྩ་བའི་གི་རྒྱུ་དེ་མེད་པ་ཡིན་ན་ཡོང་གི་མ་རེད་བ། ང་ཚོ་མྱུ་གུ་ཡར་སྐྱེས་པ་ལ་རྩ་བ་གི་རྒྱུ་དེ་ས་བོན་རེད་བ། ས་བོན་མེད་པ་ཡིན་ན་ཆུ་ལུད་ལ་སོགས་པ་དེ་ཚོ་མང་པོ་ཡོད་པ་ཡིན་ནའི་ཁོ་རྩ་བ་གི་རྒྱུ་དེ་བརླག་པ་རེད་བ། དེ་འདྲ་ཡིན་ཙང་དལ་འབྱོར་གྱི་མི་ལུས་ཐོབ་པ་ལ་རྩ་བའི་གི་རྒྱུ་ས་བོན་དང་འདྲ་བ་དེ་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་བ་དེ་ཡིན་པ་རེད། ད་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་བ་ཟེར་དེ་ག་རེ་རེད་ཟེར་ན། ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ཀྱིས་མ་གོས་པ་ཅིག་དགོས་རེད་བ། མ་མཐའ་མ་མཐའ་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཤིག་སྲུང་བ་ཅིག་ངེས་པར་དུ་དགོས་ཀྱི་རེད་དེ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ནང་ནས་ང་ཚོ་ཁ་རེ་སྣ་རེ་ཅིག་མ་གཏོགས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་ཅིག་སྲུང་ཡ་དེ་དཀའ་ལས་ཁག་པོ་རེད་བ། དཔེར་ན་ཉི་མ་རེ་ལ་རྫུན་ག་ཚོད་བཤད་ཀྱི་རེད། ང་ཚོ་ཉི་མ་རེ་ལ་ནི་ཕྲ་མ་ག་ཚོད་བྱེད་ཀྱི་རེད། ཚིག་རྩུབ་ག་ཚོད་སྨྲ་གི་རེད། ངག་འཁྱལ་ད་བས་ཆར་པ་འབོ་འབོ་རོགས་ཞག་དང་ཞག་ལ་ངག་འཁྱལ་སྟོན་ཆོག་ཅིག་ནས་བསྡད་ཀྱི་ཡོད་པའི་བཟོ་ལྟ་རེ་ཞིག་ཡོད་རེད་བ། གནག་སེམས་གནོད་སེམས་ད་ལོག་ལྟ་རང་མ་ཡོང་སོང་ཅིག་མ་གཏོགས་ཅིག་པ་གཞན་ཚང་མ་ཐམས་ཅད་ཡོང་གི་རེད་བ། འདི་ཡིན་ཙང་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་ཡོང་དེ་ཡང་ང་ཚོ་དཀོན་པོ་ཞེ་དྲག་རེད་བ། དཀོན་པོ་ཞེ་དྲག་ཡོད་ཙང་རྒྱུ་དཀོན་པོ་ཡིན་པ་དེ་ལ་བརྟེན་ནས་འབྲས་བུ་དེ་དཀོན་པོ་ཅིག་མ་གཏོགས་ཡོང་གི་མ་རེད་བ། དེ་སྐོར་ལ་སྦྱིན་སོགས་ཀྱི་གྲོགས་བྱེད་པ་ཞིག་དགོས་རེད་བ། སྦྱིན་སོགས་ཀྱི་གྲོགས་བྱེད་པ་ཟེར་དེ་སྦྱིན་པ་གཏོང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བརྩོན་འགྲུས་རྩོམ་པ། བསམ་གཏན་ལ་མཉམ་པར་བཞག་པ། ཤེས་རབ་ཀྱི་སོ་སོར་བསྐྱེད་པ་དེ་འདྲ་ཅིག་དགོས་ཀྱི་རེད་བ། དེ་ཡིན་ན་ནི་ང་ཚོ་སྦྱིན་པའི་མི་མཐུན་ཕྱོགས་སེར་སྣ་མང་པོ་ཡོད་རེད་བ། སྦྱིན་པའི་མི་མཐུན་ཕྱོགས་གཏོང་མ་དྲག་ཅིག་ནི་སེར་སྣ་ཆེན་པོ་ཞེ་དྲག་ཡོང་གི་འདུག་བ་ང་ཚོ། ཨའོ་ཅ་ལག་དེ་ང་མི་གཞན་མ་ཅིག་སྟེར་རོགས་བྱེད་ཟེར་གྱི་འདུག་ན་ཨའོ་དེ་ང་དགོས་ཀྱི་འདུག་བསམ་སོ་རམ་དྲན་པ་དེ་སེར་སྣ་རེད་བ། འགའ་ཞིག་འགའ་ཞིག་གིས་གཞན་ལ་སྟེར་དགོས་ཟེར་ནས་ང་ནང་ཐོན་ཚར་བ་ཡིན་ན་ཡང་ང་ནང་ཐོན་ཚར་བ་ཡིན་ན་ཡང་རྗེས་མ་ཨ་ནི་སེར་སྣ་བྱས་ནས་མ་སྤྲད་ཀྱི་དེ་རེད་ཟེར་འདུག་བ། དེ་ཡིན་ན་དམྱལ་བ་ནང་སྐྱེ་གི་རེད་ཟེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་གསུངས་པ་རེད་བ། ཡིད་ཀྱིས་འཇིགས་པར་བསམ་བྱས་ནས། མི་གང་འཇིགས་པར་མི་བྱེད་པ། དེ་ཡང་ཡི་དྭགས་རྒྱུར་སོང་ན། ཡི་དྭགས་རྒྱུར་སོང་ན་ཟེར་ཏེ་ཡིད་ཀྱིས་བསམ་བློ་གཏོང་བྱས་ནས་མི་འཇིགས་པ་དེ། མི་འཇིགས་པ་དེ་ཡིན་ན་ཡི་དྭགས་ཀྱི་རྒྱུ་ལ་འགྲོ་ནས་ཡི་དྭགས་ལ་སྐྱེ་གི་རེད། འོ་ན། ང་ནང་ཐོན་ཚར་ན། ང་ནང་ཐོན་ཚར་ན་ནི་མི་འཇིགས་པ་དེ་ག་རེ་བྱེད་དགོས་རེད་ཟེར་ན་དེ་དམྱལ་བ་ནང་འགྲོ་གི་རེད་ཟེར་གསུངས་འདུག་བ་དེ། འགྲེལ་པ་ནང་དེ་གསུངས་འདུག་ད་ཅ་ལག་དེ་ང་མི་ལ་སྟེར་གྱི་ཡིན། ཁྱེད་རང་ལ་ཅ་ལག་དེ་སྟེར་དགོས་ཨ་ཟེར་ལབ་ཚར་རྗེས་ཨ་ནི་རྗེས་མ་མ་སྟེར་བ་བྱས་ཚར་ཚར་ན་དེ་དམྱལ་བ་ནང་སྐྱེ་བའི་ལས་ད་ག་བསགས་ཚར། ཡང་ན་ནི་ཁོ་ལ་སྟེར་དགོས་བསམ་བསམ་རྣམས་ཀྱི་སེམས་ཀྱིས་དྲན། ཡང་གང་ཚོགས་ཤིག་རེད་དེ་ཡིད་དེ་ལྡོག་བྱས་ནས་ད་སྟེར་སྙིང་མ་འདོད་པའི་ཆ་བྱས་ནས་མ་སྟེར་བ་ཡིན་ན་ཡི་དྭགས་ཀྱི་རྒྱུ་བསགས་ཚར། ཡི་དྭགས་རྒྱུ་བསགས་ཚར། དེ་ཡིན་ཙང་ང་ཚོ་སེར་སྣ་གི་དབང་གིས་སྦྱིན་པ་གཏོང་མི་འདོད་པ་ཞེ་དྲག་ཡོང་གི་འདུག་ཡང་སྡོམ་པ་གསུམ་གྱི་ཚུལ་ཁྲིམས་རྣམ་པར་དག་པ་དཔེར་ན་སོ་ཐར་གྱི་སྡོམ་པ་ཡིན་པ་ཡིན་ནའི་དགེ་བསྙེན་གྱི་སྡོམ་པ་གཅིག་ཡིན་ནའི་དགེ་བསྙེན་གྱི་སྡོམ་པ་དེ་ཨ་ནི་སྤང་བྱ་ལྔ་སྤོང་བའི་ཁས་ལེན་བྱེད་དགོས་རེད་བ། ལྔ་མ་སྤངས་ན་དགེ་བསྙེན་གྱི་སྡོམ་པ་ཐོབ་གི་མ་རེད་བ། ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ཟེར་མཁན་དེ་སྤང་བྱ་ལྔ་ངེས་པར་དུ་སྤོང་དགོས་རེད་བ། ཡང་ད་ག་ནང་བཞིན་བྱས་ནས་བསྙེན་གནས་ཀྱི་སྡོམ་པ་བརྒྱད་སྤོང་དགོས་རེད་བ། ཡང་དགེ་ཚུལ་སློང་གི་སྡོམ་པ་དགེ་ཚུལ་ཡིན་ན་དེ་ནི་བླང་འདས་36་ལ་སོགས་པ་དཔེར་ན་འགའ་ཞིག་འགའ་ཞིག་བླང་འདས་36་གང་ག་པའི་བསམ་གཞིག་ཕར་བཞག་བྱས་ནས་བླང་འདས་36་གྲངས་ཀ་ཙམ་ཡང་ནི་བརྗོད་མི་ཤེས། ངོ་བོ་ཙམ་ཡང་ངོས་འཛིན་བྱེད་མི་ཤེས་མཁན་དེ་འདྲ་མང་པོ་ཡོང་གི་འདུག་བ། ཡང་དགེ་སློང་ཡིན་ན་1253་རེད་བ། བ་དེ་འདྲ་ཡིན་ཙང་དེ་ཚོ་དཀོན་པོ་ཞེ་དྲག་རེད་བ། བྱང་སེམས་ཀྱི་སྡོམ་པ་ཡིན་ན་དེ་ལས་ཀྱང་ལྷག་རེད་ཅེས། བྱང་སེམས་སྡོམ་པ་ང་རང་ཚོ་ཁས་ལེན་མང་པོ་བྱས་ཚར་རེད་དེ་ཡིན་ནའི་རྩ་ལྟུང་18་དང་ཉེས་བྱས་46་ལ་སོགས་པ་དེ་ཚོ་གྲངས་ཀ་ཡང་རྒྱག་ཁག་པོ་ཞེ་དྲག་འདུག་གྲངས་ཀ་རྒྱག་ཁག་པོ་ཞེ་དྲག་འདུག་ངོས་འཛིན་བྱེད་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་འདུག་ཨ་ནི་བསམ་རྒྱུ་ད་ག་པར་བསམ་ཐུབ་ཀྱི་རེད། ཆར་པ་འབབ་འབབ་རེད་བ། ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་ཡ་དེ་ཡོན་གཙང་མི་འདུག་ཡང་ད་ག་ནང་བཞིན་སྔགས་ཀྱི་སྡོམ་པ་དེ་ལས་ཀྱང་པའི་རྩ་ལྟུང་དང་སྦོམ་པོ་ལ་སོགས་པ་ཟག་པ་ཆུང་འདྲིས་ལ་སོགས་པ་དེ་ཚོ་མང་ཐག་ཆོད་ཅིག་ཡོང་གི་རེད་བ། དེ་ཚོ་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ཚུལ་འཆལ། བཟོད་པའི་མི་མཐུན་ཕྱོགས་ཁོང་ཁྲོ། ཁོང་ཁྲོ་ག་ཚོད་དང་ག་ཚོད་སྐྱེ་གི་འདུག་ང་ཚོ། སང་སང་སང་ཁོང་ཁྲོ་ལངས་ཆོག་ཆོག་དེ་འདྲ་ཞིག་ག་ཚོད་གནས་ན་གནས་མི་ཐུབ་པ་ཅིག་ཁོང་ཁྲོ་ཟེར་ཡིན་གྱི་ངང་ངང་ཤུགས་ཤུགས་ཅིག་ཡོང་གི་འདུག་ང་། ངས་བཟོད་པའི་མི་མཐུན་ཕྱོགས་དེ་ཁོང་ཁྲོ་རེད་དེ་ཡོད་རེད། ཨ་ནི་བཟོད་པའི་གྲོགས་བྱེད་མི་འདུག་ཡང་བརྩོན་འགྲུས་མི་མཐུན་ཕྱོགས་དེ་ལེ་ལོ་རེད་བ། ལེ་ལོ་དེ་ལ་གསུམ་ཡོད་རེད་བ། ཞུམ་པའི་ལེ་ལོ་དང་བྱ་བ་ངན་ཞེན་གྱི་ལེ་ལོ་དང་། ཨ་ནི། དེ་ནས་ག་རེ་ཟ་བྱ་བ་ངན་ཞེན་གྱི་ལེ་ལོ་བཅས་སྒྱིད་ལུག་གི་ལེ་ལོ་ཟེར། ཨ་ཏོ་ཟེར་ནས་གསུམ་ཡོད་རེད། དེ་གསུམ་དེ་ང་ཚོ་བས་ག་རེ་ཟེར་དགོས་ན། དུས་རྒྱུན་དུ་རང་གི་སེམས་དང་ལྷན་ཅིག་ཏུ་གནས་འདི་ཁྱེད་ཚོ་ལྟ་རེ་ཅིག་ལྷན་ཅིག་ཏུ་གནས་འདི་ཁྱེད་ཚོ་ལྟ་རེ་ཅིག་ཡོང་གི་འདུག་ཨ། ལྷན་ཅིག་ཏུ་གནས་འདི་རོ། བྱ་བ་ངན་ཞེན་གྱི་ལེ་ལོ་དེ་ག་ཚོད་དང་ག་ཚོད་འདུག་དཔེ་ཆ་ཆ་ཅིག་ལྟ་དགོས་བྱུང་སོང་ན་ཨ་ལས་དཔེ་ཆ་དེ་མ་ལྟ་ཨ་ཅེ་ནི་ལྟད་མོ་ལྟ་རྒྱུ་འདྲ་མི་འདུག་སྐད་ཆ་བཤད་རྒྱུ་འདྲ་མི་འདུག་ཟས་ཟ་རྒྱུ་འདྲ་མི་འདུག་ཨོ་དེ་འདྲ་ལས་པའི་འདོད་པ་ཆེར་འགྲོ་གི་འདུག་ཨ། དེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་མཁན་དེ་རེད་བ། སྒྱིད་ལུག་གི་ལེ་ལོ་ཟེར་མཁན་དེ་བས་ལས་ཀ་དེ་བྱེད་མ་བགྱིས་པ་བྱེད་བྱས་ནས་ཕར་སྦྱང་ཆོག་བྱས་ནས་ཕར་འབད་བྱ་དང་བྱེད་དགོས་སོང་སོ་རམ་བྱས་ནས་ལས་ཀ་དེ་ཁྱོད་ནི་མ་བྱས་པ་བྱེད་བྱས་ནས་ཏོག་ཙམ་སྒྱིད་ལུག་བྱས་བསྡད་དེ་བྱས། ཞུམ་པའི་ལེ་ལོ་ཟེར་མཁན་དེ་ད་དེ་ང་འཇོན་མི་འདུག་ཟེར་ནས་པགས་ཞུམ་བསྡད་དེ་བྱས། དེ་ལྟ་བུ་དེ་མི་རྟོགས་པ་མཐོ་པོ་དེ་ཚོས་བྱེད་ཡ་རེད། དེ་ལྟ་ང་འཇོན་གི་མ་རེད་བསམ་སོ་རམ་གྱིས་དྲན་ནས་བསྡད་དེ་དེ་ཞུམ་པའི་ལེ་ལོ་ཟེར་མཁན་དེ་རེད་བ། འོ་དེ་ལེ་ལོ་གསུམ་པོ་དེ་གིས་སྐྱོང་བྱས་ནས་ཨ་ནི་ང་ཚོ་བརྩོན་འགྲུས་གཙོ་རུ་མ་བྱས་པ་བྱས་ནས་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་གི་ཁོངས་དེ་ཡོད་རེད་བ། ད་ག་ནང་བཞིན་ནི་སེམས་རྩེ་གཅིག་ཏུ་གནས་པ་དེ་ཡིན་ན་དེ་ནི་ཏིང་ངེ་འཛིན་དེ་རེད་བ། ཏིང་ངེ་འཛིན་གྱི་མི་མཐུན་ཕྱོགས་དེ་ང་རང་ཚོ་རྣམ་གཡེང་། བྱིང་བ་དང་རྣམ་གཡེང་ལ་སོགས་པ་ཚོགས་ཚོགས་ནས་ཡོང་གི་འདུག་བ། ཡང་བསམ་གཏན་དེ་མེད་པ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་སོ་སོར་དཔྱད་པ་དེ་ཡང་ཡོང་གི་མི་འདུག་བ། དེ་མེད་པ་ཡིན་ཙང་སྦྱིན་སོགས་ཀྱི་གྲོགས་བྱེད་ཟེར་གྱི། སྦྱིན་པ་ནས་ཤེས་རབ་ཀྱི་བར་དུ་གྲོགས་བྱེད་ཚུལ་འདྲ་མིན་དེ་སྦྱིན་སོགས་ཀྱི་མི་མཐུན་ཕྱོགས་ཀྱི་གྲོགས་བྱེད་དེ། སྦྱིན་སོགས་ཀྱི་མི་མཐུན་ཕྱོགས་ཀྱི་གྲོགས་བྱེད་པ་ཡིན་ཙང་ཨ་ནི་ཡོང་ཡ་ཡོད་མ་རེད་བ། ཨ་ནི་མཐའ་ག་རེ་བྱེད་དགོས་རེད་ཟེར་ན་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཟེར་ཡོད་རེད་བ། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཟེར་དྲི་མ་ཡོད་མེད་ཟེར་ཏེ་སྨོན་ལམ་རྒྱབ་ཚེ་གང་ག་དྲི་མ་མེད་པ་མ་རེད། དྲི་མ་ཅན་གྱི་སྨོན་ལམ་མང་པོ་ཡོང་གི་རེད་བ། ཚེ་འདི་ནང་ཚེ་རིང་བ་དང་ནད་མེད་པ། དེ་ནས་དཔལ་འབྱོར་ཆེན་པོ་ཡོད་པ་ལ་སོགས་པ་དེ་ཚོ་ཡི་ཆེད་དུ་སྨོན་ལམ་རྒྱབ་པ་ཡིན་ན་སྨོན་ལམ་དྲི་མ་ཅན་ཟེར་གྱི་རེད་བ། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་བྱེད་པ་ལ་ཚེ་འདི་ནང་གི་ཚེ་འདི་ནང་དེ་ནས་མ་ཞེན་པ་བྱེད་ཀྱི་ནི་ཚེ་འདི་ནང་ལ་གཉེན་པོ་འགྲོ་ཐུབ་པ་བྱེད། ཚེ་ཕྱི་མ་ཕན་ཆད་ལ་ནི་སྨོན་ལམ་རྒྱབ་ཐུབ་པ་བྱེད། མདོར་ན་ནི་ག་ས་བྱུང་བ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐར་པའི་ནི་གོ་འཕང་འོ་དེ་འདྲ་ཅིག་ལ་སྨོན་ཐུབ་པ་བྱེད། གལ་སྲིད་དེ་འདྲ་ཅིག་མ་བྱུང་བ་ཡིན་ན་ཡང་དེ་ནི་ཚེ་ཕྱི་མ་མངོན་མཐོ་ལྷ་མིའི་བདེ་བ། མངོན་མཐོ་ལྷ་མིའི་བདེ་བ་ལ་སོགས་པ་དེ་ཚོ་ལ་སྨོན་ཐུབ་པ་ཅིག་མ་བྱུང་ན་ཚེ་འདི་ལ་སྨོན་པ་ཡིན་ན་དེ་ནི་སྨོན་ལམ་དྲི་མ་ཅན་ཆགས་འགྲོ་གི་རེད་བ། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་དེ་ཚང་ཡོང་གི་རེད་བ། རྒྱུ་དེ་དག་མ་ཚང་ཡིན་ན་འབྲས་བུ་ཅིག་ཡོང་རྒྱུའི་རེ་བ་བྱེད་པ་དེ་ང་རང་ཚོ་སྐྱེ་ཁ་ཡི་དུས་ལ་ས་བོན་ཁྱོན་ནས་མ་གཏོར་བ་བྱེད། ཡང་ན་ནི་ས་བོན་དེ་དུག་གི་ས་བོན་ལ་སོགས་པ་ཚོ་གཏོར་བྱས་ནས་སྟོན་ཁ་ཡི་དུས་ལ་ནི་སྟོན་ཐོག་ལོ་ཐོག་ཕུན་སུམ་ཚོགས་པ་ཅིག་ཡོང་བ་ཅིག་རེ་བ་བྱེད་པ་དང་གཅིག་པ་གཅིག་རྐྱང་རེད། དེ་འདྲ་ཅིག་མ་གཏོགས་ཡོད་མ་རེད། དེ་རེ་བ་བྱས་ན་རེ་བ་དེ་འགྲུབ་ཀྱི་མ་རེད་བ། ཁོ་ག་རེ་རེད་ཟེར་ན། དཀའ་ལས་ཁྱོན་ནས་རྒྱབ་ཡོད་མ་རེད། ས་བོན་མར་གཏོར་ཡོད་མ་རེད། ས་བོན་མར་མ་གཏོར་བ་བྱས་ན་འབྲས་བུ་དེ་འདྲ་ཅིག་ཡོང་བར་ཤོག་ཟེར་ནས་སྨོན་ལམ་ག་ཚོད་རྒྱག་གི་ཡིན་ནའི་ཁོ་ཡོང་ཐུབ་ཀྱི་མ་རེད་བ། ད་དེ་འདྲ་ཡིན་ཙང་། ག་རེ་ཟེར་དགོས་ཡིན་ན་ང་རང་ཚོ་རྒྱུ་ཡི་སྒོ་ནས་རྙེད་དཀའ་བ་ཟེར་མཁན་དེ་གཞན་ལས་ཀྱང་གལ་ཆེན་པོ་ཞེ་དྲག་རེད། གཞན་ལས་ཀྱང་གལ་ཆེ་བ་དེ། སྤྱིར་འཛམ་བུ་གླིང་འདི་མི་མང་པོ་ཡོད་པ་ཡིན་ན་ཡང་རང་མི་ལུས་ཐོབ་ཡ་རྒྱུ་མེད་པ་ཡིན་ན་དེ་རང་གི་སྐལ་བ་དེ་ཆད་པ་རེད་བ། སྤྱིར་འཛམ་བུ་གླིང་འདི་མི་མང་པོ་ཅིག་མེད་པ་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ན་རང་མི་ལུས་ཐོབ་ཡ་གི་རྒྱུ་མང་པོ་བསགས་ཏེ་ཡིན་ན་རང་ལས་དཀོན་པོ་མ་རེད། རང་ལས་འབེལ་པོ་ཞེ་དྲག་བྱུང་བ་རེད་བ། འོ་དེ་ཡིན་ཙང་རྒྱུ་ཡི་སྒོ་ནས་རྙེད་དཀའ་བ་དེ་གལ་ཆེ་ཤོས་ཡིན་ནའི་ཆེ་ཤོས་དེ་རེད། གལ་ཆེ་ཤོས་ཡིན་ནའི་ཆེ་ཤོས་དེ། ད་ལ་རྙེད་དཀའ་བ་ཟེར་མཁན་དེ་བཟུང་ནས་ག་རེ་བྱེད་དགོས་རེད་ཟེར་ན་ད། རྙེད་དཀའ་བ་ཟེར་དེ་ཁོ་ལ་རྒྱུ་མ་འདི་ལྟ་བུ་རྙེད་ཡ་མེད་པ། ཧ་ཅང་ནི་དཀོན་པོ་རེད་ཟེར་ནས་ལབ་རེད་བ། དེ་ལབ་པ་ཡིན་ཙང་ད་རེས་ལས་མ་ཁྱེད་གཉིས་པ་དེ་དོན་མེད་དུ་གདའ་བ་དང་ད་ག་ཟེ་བསྡད་བཞག་ཁྱེད་དེ་ཕར་ལ་བཏང་ནས་བསྡད་བཞག་ཁྱེད་དེ་ཚོ་ལ་ཕངས་སེམས་ཞེ་དྲག་བྱེད་ཐུབ་པ་ཞིག་དོན་མེད་ཀྱི། ག་རེ་ཟེར། དོན་ཆེ་བསམས་ན་དོན་མེད་འདའ་བ་ཕངས་ཟེར་འདུག་བ། དོན་ཆེ་བ་དེ་བསམ་པ་ལ་དེ་ནས་བྱ་བ་མ་ཡིན་པ་དོན་མེད་ཀྱི་བྱ་བ་བྱེད་པ་དེ་ལ་ཕངས་སེམས་བྱེད་དགོས་རེད། རྙེད་དཀའ་བ་དེ་བསམ་པ་ལ་བརྟེན་ནས་བྱས་ན་དོན་ཐོག་མེད། བྱས་ན་ཟེར་དེ་ག་རེ་ཟེར་ན་དགེ་བ་མ་བྱས་པ་མི་དགེ་བ་མ་བྱས་པ་བྱས་ད་ག་ཟེ་བསྡད་བཞག་གི་དེ་འདྲ། འོ་དེ་བསྡད་ཐུབ་ཁྱོན་ནས་ཡོད་མ་རེད་ཟེར། དཔེར་ན་ང་རང་ཚོ་ཅ་ལག་དཔེར་ན་འཕྲུལ་འཁོར་འདྲ་མོ་ཅིག་བེད་སྤྱོད་ཞེ་དྲག་གཏོང་རྒྱུ་ཡོད་ཀི། ཆུ་ཚོད་1་རེ་ལ་སྒོར་མོ་སྟོང་ཕྲག་མང་པོ་ཡོད་ནི་བེད་སྤྱོད་གཏོང་རྒྱུ་ཡོད་ཀི་ཅིག་མི་ཉི་མ་གཅིག་གཡར་སོང་ན། ད་རེས་ཉི་མ་གཅིག་གཡར་དགོས། སང་ཉིན་ནས་ཚུར་ཁྱེར་ཤོག་ད་རེས་ཉི་མ་གཅིག་རེ་ལ་ཁྱེད་རང་ག་ཚོད་བེད་སྤྱོད་གཏོང་ཐུབ་ན་གཏོང་། སང་ཉིན་ཞོགས་ཀས་ནང་ལོག་ཚར་སོང་ན་ཨ་ནི་ང་ཅ་ལག་དེ་ཚུར་དགོས་ཡོད་ལབ་སོང་ན། ཨ་ནི་མི་བསམ་ཤེས་བྱེད་ཐུབ་མཁན་ཅིག་ཡིན་ན་དེ་ཉི་མ་གཅིག་རེ་ལ་ག་ཚོད་བེད་སྤྱོད་གཏོང་ཐུབ་ཐུབ་གཏོང་དགོས་རེད་བ། ལྐོག་ཟ་ལོང་མེད་པ་གཉིད་ཁུག་ལོང་མེད་པ་མཚན་ནག་ཁུང་ཡིན་ནའི་ཁོ་གཉིད་མ་ཁུག་པ་བྱས་ནས་བེད་སྤྱོད་གཏོང་གང་ཐུབ་གཏོང་དགོས་རེད་བ། དེ་གཏོང་དགོས་དེ་ག་རེ་ཟེར་ན་སང་ཉིན་ཞོགས་ཀས་ཁོས་ཕར་སྤྲད་རེད་ཚར་རེད། ད་ལྟ་རང་གི་ལག་པ་ན་ཡོད་རེད། རང་གི་ལག་པ་ན་ཡོད་པ་དེ་ཡང་ཆུ་ཚོད་རེ་རེ་ལ་ཡང་ཁོ་སྒོར་མོ་སྟོང་ཕྲག་མང་པོ་སྒྲུབ་ཐུབ་ཀྱི་རེད། སྒོར་མོ་སྟོང་ཕྲག་མང་པོ་སྒྲུབ་ཐུབ་ཀྱི་རེད་དེ། ག་གེ་མ་བྱས་པ་བྱས། ད་ག་ཟེ་བསྡད་བཞག་པ་ཡིན་ན་ཕངས་པོ་ཞེ་དྲག་རེད་བ། ཕངས་པོ་ཞེ་དྲག་ཁོ་སྐད་ཅིག་རེ་རེ་ལ་ཡང་ནི་མང་པོ་ཞེ་དྲག་ཡོང་གི་རེད་དེ། དོན་མེད་ཀྱི་ཐོག་ཏུ་བཞག་ཅིག་བཞག་བཞག་པ་ཡིན་ན་ཡང་སང་ཉིན་མི་ལ་ཕར་གཏད་ཁ་འགྲོ་དུས་ཁོ་ལ་སོ་སོ་དབང་ཡོད་མ་རེད་བ། བེད་སྤྱོད་གཏོང་ཡོད་མ་རེད་བ། དེ་རང་གི་ལག་ཏུ་ཡོད་པའི་ཁོ་ལ་བེད་སྤྱོད་ག་ཚོད་གཏོང་ཐུབ་ཐུབ་གཏོང་བྱས་ནས་ནི་དངུལ་མང་པོ་ཅིག་ལེན་དགོས་རེད་བ། དེ་ནང་བཞིན་བྱས་བྱས་ནས་ང་རང་ཚོ་ད་རེས་ནི་དལ་འབྱོར་གྱི་མི་ལུས་དེ་གཤིན་རྗེ་འཆི་བདག་གི་གནས་སྐབས་ཀྱི་གཡར་བཞག་པ་རེད། གཡར་བཞག་རེད། ཅེས་སྤྱོད་འཇུག་ཆེན་པོ་ནང་གཉེན་པོ་ལུས་ཟེར་གྱི་འདུག་ག་གཉེན་པོ་ཟེར་དེ་གཡར་བཞག་ཡ། གཡར་བཞག་ཡ་གི་ཅ་ལག་དང་གཅིག་པ་རེད། གནས་སྐབས་ཀྱི་ང་རང་ཚོ་ལ་ནི་ཚོད་ལྟ་བཏང་བཞག་ཚོད་ལྟ་བཏང་བཞག་ཨ་ནི་མགྱོགས་པོ་མར་འགྲོ་རེད་བ། འོ་དེའི་ཚེ་ལ་དོན་ཆེན་པོ་ནི། སྐད་ཅིག་མ་རེ་རེ་ལ་ཡང་དོན་ཆེན་པོ་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་སྒྲུབ་རྒྱུ་ཡོད་པ་དེ་དེ་མ་འགྲུབ་ཅིང་ད་ག་ཟེ་བསྡད་བསྡད་ཅིང་ལྟོས་སུ་བྱས་པ་ཡིན་ན་ཉི་མ་གཅིག་ནི་ཁོ་ཕར་ཁྱེར་ཤོག་ཟེར་ཡོད། ཕར་ཁྱེར་ཤོག་ཟེར་ཚར་སོང་ཨ་ནི་དེ་གཉིས་ཀ་དེ་ལུས་སེམས་གཉིས་པོ་དེ་ཁ་བྲལ་ཚར། ཨ་ནི་ལུས་དེ་རང་ལ་རང་དབང་མ་བྱུང་བ། རང་དབང་མ་བྱུང་གཉིས་ཀ་དེ་ནི་ཚར་བ་ག་གེ་ཡོད་མ་རེད། འོ་དེ་ཡིན་ཙང་ནི་སྙིང་པོ་ལེན་ཡ་དེ་ལ་ཡང་མགྱོགས་པོ་ཅིག་ནི་ལེན་ཡ། ད་ལྟ་ད་ལྟ་ཉིད་ནས་སྙིང་པོ་ལེན་ཡ། སྐད་ཅིག་མ་གཅིག་འཕྲོ་བརླག་གཏོང་མ་ཕོད་པ་རང་གིས། དགེ་བཤེས་རྡོ་བས་རྡོ་བ་གསུངས་ནང་བཞིན་ནས་དལ་འབྱོར་དོན་ཆེ་རྙེད་དཀའ་དེ་ཡག་པོ་ཅིག་བསམས་པ་ཡིན་ན་ཆོས་ཐམས་ཅད་ཀྱི་སྣ་གང་ག་འདྲེན་ནས་ཁོ་གིས་འདྲེན་ནས་ཡོང་གི་རེད་གསུངས་འདུག་བ། དགེ་བཤེས་རྡོ་བ་གིས། ཆོས་ཐམས་ཅད་གང་ག་སྣ་དེས་འདྲེན་ནས་ཡོང་གི་རེད། དེ་ནང་བཞིན་དལ་འབྱོར་དོན་ཆེ་རྙེད་དཀའ་གསུངས་ཡ་དེ་ལ་ང་ཚོ་དཔེ་ཡི་སྒོ་ནས་བསམ་བློ་ཅིག་གཏོང་། ངོ་བོའི་སྒོ་ནས་བསམ་བློ་ཅིག་གཏོང་། རྒྱུ་ཡི་སྒོ་ནས་བསམ་བློ་ཅིག་བཏང་ནས་ཡང་ནས་ཡང་དུ་མཐའ་སྐོར་རེ་སྐོར་གྱི་བསམ་བློ་གཏོང་བྱས་ནས། ང་རང་ཚོ་དཔེར་ན་གསེར་རྒྱ་མ་གང་ཡོད་ཅིག་རང་ལ་རྙེད་པ་ཡིན་ན། དེ་བེད་སྤྱོད་ཁྱོན་ནས་མ་གཏོང་བ་ཅིག་ཏོག་ཙམ་ཉར་ཉར་བྱས་ནས་ཉི་མ་གཅིག་ནི་གསེར་དེ་རྐུན་མ་ཤོར་སོང་ན་ག་ཚོད་ཕངས་པ་འདུག་ག་ཚོད་ཕངས་ཀྱི་རེད། གསེར་རྒྱ་མ་གང་རེད་བ། རྒྱ་མ་གང་ཟེར་ཡིན་དེ་དཔེར་ན་མང་པོ་ཡོད་རེད་བ། ད་ལྟ་ཏོ་ལ་བྱེད་ཀྱི་ཡིན་ན་ཏོ་ལ་30་ལྷག་ཙམ་ཡོད་རེད་བ། དེ་བེད་སྤྱོད་ཁྱོན་ནས་མ་གཏོང་བ་ཅིག་རང་གི་སེར་སྣ་ཅིག་ཉར་ཉར་ཉི་མ་གཅིག་རྐུན་མ་ཁྱེར་འགྲོ་ཚར་སོང་ན། ཞེ་པོ་ཅིག་ཕངས་ཀྱི་རེད་བ། ཁོ་བེད་སྤྱོད་གཏོང་གི་ཡིན་ན་བེད་སྤྱོད་ཞེ་དྲག་གཏོང་ཡ་ཡོད་རེད་བ། དེ་ཙམ་ཞིག་ཡང་ནི་ཕངས་ཀྱི་ཡོད་པ་ཡིན་ན་དལ་འབྱོར་གྱི་མི་ལུས་དེ་གསེར་སྲང་འབུམ་ཕྲག་གིས་འགྲོ་ཡ་ཡོད་མ་རེད་བ། དཔེར་ན་ཀླུ་ཡི་རྒྱལ་པོ་ལ་སོགས་པ་དེ་ཚོ་བསྙེན་བཀུར་བའི་ནི་ནོར་བུ་རིན་ཐང་མེད་པ་དེ་འདྲ་ཡོད་རེད། ཕོ་བྲང་གང་ག་ནི་ནོར་བུ་གི་ཕོ་བྲང་དེ་འདྲ་རེད་དེ། ཡིན་ནའི་དལ་འབྱོར་གྱི་མི་ལུས་མ་ཐོབ་པ་དེ་ཡིས་དོན་གང་ཡང་འགྲུབ་ཐུབ་ཡོད་མ་རེད་བ། རྗེ་བཙུན་མི་ལ་ལྟ་བུ་བྱས་པ་ཡིན་ན་ནོར་བུ་སྣ་ཁ་གཅིག་ཡང་ཡོད་མ་རེད། ནོར་བུ་གཅིག་ཡང་ཡོད་མ་རེད། ཡིན་ནའི་ནོར་བུ་ལས་ལྷག་ཙམ་བྱས་ནས་མི་ལུས་དེ་ཡོད་པ་ཡིན་ཙང་མི་ལུས་དེའི་སྟོབས་ལ་བརྟེན་ནས་ཚེ་འདི་དང་ཕྱི་མ་ཚང་མ་ཐམས་ཅད་དོན་འགྲུབ་ཐུབ་པ། རང་གི་དོན་ཡང་འགྲུབ་ཐུབ་པ། གཞན་གྱི་དོན་ཡང་འགྲུབ་ཐུབ་པ། རང་གཞན་གཉིས་ཀྱི་དོན་མཐར་ཕྱིན་པ་དེ་འདྲ་བྱུང་ཡོད་རེད་བ། བྱས་ཙང་དེ་ནོར་བུ་དེ་དང་མི་ལུས་གཉིས་པོ་དེ་ག་རེ་ལྷག་གི་འདུག་དེ་ལྟ་སྟེ། ང་ཚོ་གསེར་སྲང་ནི་ཚེ་རྒྱ་མ་10་ཐོབ་པ་དེ་ཏོག་ཙམ་ཕར་བརླག་ཡིན་ན། གལ་སྲིད་དེ་མ་བརླག་ནས་ཚེ་འདི་ཡི་ཏོག་ཙམ་ཡོད་པ་ཡིན་ན་མ་ཤི་ཚུན་ཆད་ཀྱི་ཟས་གོས་ལ་སོགས་པ་དེ་ཚོ་འབད་ཙམ་ཞིག་ཡོང་གི་རེད་མ་གཏོགས་དེ་མ་གཏོགས་ཚེ་ཕྱི་མ་འགྲོ་ཡ་ཡོད་མ་རེད་བ། ཚེ་ཕྱི་མ་ད་ལྟ་ཡང་འགྲོ་རྒྱུ་ཕར་ལ་བཞག་ཁོ་ཡི་གནོད་བྱེད་ཀྱི་རེད་བ། གནོད་ག་རེ་བྱེད་ཀྱི་རེད་ཟེར་ན་ཁོ་རང་རང་གིས་ད་ངན་སོང་དུ་མར་གཏོང་གི་མ་རེད་དེ། ཡིན་ནའི་ཁོ་ལ་བལྟས་པའི་དགྲ་གཉེན་གཉིས་ཡོང་གི་རེད་བ། དགྲ་གཅིག་དང་གཉེན་གཅིག་ཡོང་གི་རེད་བ། དགྲ་དེ་ལ་བརྟེན་ནས་ཆགས་པ་དང་གཉེན་དེ་ལ་བརྟེན་ནས་སྡང་བ་འདི་འདྲ་སྐྱེ་གི་རེད་བ། རྒྱུ་ཟེར་མཁན་དེ་ཡོད་ཚར་སོང་ན་དགྲ་གཉེན་གཉིས་ཡོང་རྒྱུ་ཡོད་པ་དེ་ཆོས་ཉིད་རེད་བ་ཁོ། ཡོང་གི་རེད་བ། དེ་ལ་བརྟེན་པའི་སྡང་བ་ཅིག་ཡོང་གི་རེད། དེ་ལ་བརྟེན་པའི་དགའ་པོ་བྱེད་མཁན་ཅིག་ཡོང་གི་རེད། དེ་ཚང་མ་ཐམས་ཅད་རྒྱུ་ལ་བརྟེན་ནས་སྣ་འདྲེན་ཡོང་གི་རེད་བ། དེ་ཙང་ནི་སྡུག་བསྔལ་འབའ་ཞིག་འགྲོ་ཡ་ཅིག་མ་གཏོགས་ཚེ་ཕྱི་མའི་བདེ་བ་བསག་ཡ་ཅིག་མ་གཏོགས་ཅིག་ཡོད་མ་རེད་བ། མི་ལུས་དེ་ནོར་བུ་ལས་ལྷག་ཟེར་བྱས་ནས་དེ་སྒྲུབ་ཀྱི་ཡིན་ན་ཚེ་ཕྱི་མ་ཡང་འགྲུབ་རྒྱུ་ཡོད་རེད། ཕྱི་མ་གི་ཕྱི་མ་གཏན་གྱི་འདུན་མ་ཚང་མ་ཐམས་ཅད་དེ་སྒྲུབ་ཐུབ་ཀྱི་རེད་བ། དེ་ཡིན་ཙང་དེ་ཧ་ལས་ཡ་འདྲ་ཞིག་རེད། དེ་བསམ་བློ་གཏོང་བྱས་ནས་མཐར་དེ་ནི་ག་རེ་བྱེད་དགོས་རེད་ཟེར་ན། མི་ལུས་ཟེར་མཁན་དེ། དེ་ཟེར་དུས་ང་དལ་འབྱོར་རྙེད་པར་དཀའ་བའི་གོ་ཆོད་ན། འཕྱ་བའི་བློ་བདེ་འདོད་པ་ག་ལ་སྲིད། དལ་འབྱོར་རྙེད་པར་དཀའ་བ་དེ་གོ་ཆོད་སོང་ན་བློ་བདེ་པོ་བྱས་ནས་ལས་ཀ་གང་ཡང་མ་བྱས་བྱས་ནས་ཏོག་ཙམ་བསྡད་པ་དེ་ཨ་ནི་ཡོང་གི་མ་རེད། རྙེད་དཀའ་རེད་ན་བྱས་ན་སྡོད་ཐབས་མེད། རྙེད་དཀའ་རེད་པ་ཡིན་ན་བྱས་ན་སྡོད་ཐབས་ཡོད་མ་རེད། དོན་ཆེ་མཐོང་ན་དོན་མེད་འདའ་བ་ཕངས། འཆི་བ་བསམས་ན་ཕྱི་མ་ཉིད་འགྲུབ་འགྲོ་བྱེད། འཆི་བ་མི་རྟག་པ་བསམས་པ་ལ་དེ་ནས་ཚེ་ཕྱི་མ་འགྲུབ་འགྲོ་བསམ་བློ་གཏོང་དགོས་རེད། ལས་འབྲས་བསམས་ན་བག་མེད་གནས་ལས་ལྡོག་ཟེར། ལས་རྒྱུ་འབྲས་བསམས་པ་ལས་འབྲས་ལ་ཡིད་ཆེས་ཀྱིས་དད་པ་བྱེད་བྱས་ནས་བག་མེད་ཀྱི་གནས་ལས་ལྡོག་པར་བྱེད་དགོས་རེད་ཟེར་ནས་དེ་གསུངས་པ་རེད་བ། དཔལ་ལྡན་ག་རེ་ཟེར། དཔལ་ལྡན་དགོན་པ་བ། བརླ་ཤ་ལ་པདྨ་ཡོད་ཤེས་ཙམ་ཡང་ཟོས་པ་ཡང་འདོད་ལོང་མ་བྱུང་བ་ཟེར། དཔལ་ལྡན་དགོན་པ་བ་ཟེར་མཁན་དེ་རང་གི་བརླ་ཤ་ལ་ཚེར་མ་ཟེར་ད་རེ་མི་བྱེད་ཅིག་ཟོས་ཡིན་པ་རེད། དེ་ཟོས་ཏེ་དེ་འདོད་ལོང་ཙམ་ཡང་མེད་པ་བྱས་ནས་ཆོས་བྱེད་དགོས་རེད། ཆོས་བྱས་ནས་བཞུགས་དགོས་རེད། ཐ་མ་ཁ་རག་སྒོམ་ཆུང་ཟེར་མཁན་དེ་སྒོམ་གྲྭ་ལ་ཤིང་སྡོང་ཅིག་ཡོད་པ་འདྲ་དང་བ། དྭགས་པོ་སྒོམ་གྲྭ་ལ་ཁོང་ཚོང་ཞོག་བྱས་ནས་མར་འགྲོ་དུས་ཁོ་ལ་ཤིང་སྡོང་དེ་མགོ་ལ་ཅིག་གཞུ་དགོས་རེད། མགོ་ལ་ཐེག་དགོས་རེད། མགོ་ལ་ཐེག་བྱས་ནས་ཤིང་སྡོང་དེ་ཕར་བཅད་བཞག་ནས་འགྲིག་གི་རེད། ཡང་ན་དཔེ་ཅིག་དོང་ལ་གཏོང་བཞག་ནས་འགྲིག་གི་རེད། ད་མར་སླེབས་ཚར་སོང་ན་ང་ད་ལྟ་ཡར་འཛུལ་རྒྱུ་ཡོད་མེད་ཧ་གོ་མ་རེད། དེའི་ཚེ་ལ་དོན་མེད་ཀྱི་བྱ་བ་དེ་འདྲ་བྱས་ན་ང་འཕྲོ་བརླག་རེད་བསམ་ས་འདྲ་མི་བྱས་ནས་ཡང་གཡུག་ཤོག་ཡང་བྲག་ཕུག་ནང་ཡར་འཛུལ་དུས་དེ་ཡང་མགོ་ལ་ཅིག་ཐེག་གོ། ཅིག་ཐེག་དུས་ནང་ལོགས་སླེབས་ཚར་དེ་ཡང་ཕར་བཅད་བཞག་འགྲིག་གི་རེད། དེ་བསམ་བློ་ཁྱོན་ནས་མ་གཏོང་བ་བྱས་ནས་ད་ང་མར་དོན་རྒྱུ་ཡོད་མེད་ཧ་གོ་མ་རེད། ནང་ལོགས་ཡར་སླེབས་ཚར་ནས་མར་དོན་རྒྱུ་ཡོད་མེད་ཧ་གོ་མ་རེད། དོན་མེད་ཀྱི་ལས་ཀ་བྱས་པ་ལས་ད་ལྟ་ནས་སྙིང་པོ་ཅིག་ལེན་པ་དགའ་གི་རེད་བསམ་བསམ་ནམ་དེ་རྐྱང་རྐྱང་བྱས་ནས་མགོ་འཁོར། ཨ་ཏོག་སུ་བྱས་བྱས་ནས་མི་ཚེ་གཅིག་ལ་ཁྱོན་དེ་ཤིང་དེ་བཅད་ལོང་མ་བྱུང་བ་བྱས་ནས་དེ་འདྲ་མི་ཚེ་འཁྱོལ་བ་རེད་ཟེར། ང་ད་ལྟ་དགོན་པ་བ་ཟེར་མཁན་དེ་དེ་ཡིན་པ་རེད། བརླ་ཤ་ལ་དེ་འདྲ་བྱས་པདྨ་ཡོད་ཤེས་ཙམ་ཟེར། པདྨ་ཡོད་ཤེས་ཙམ་ཟེར་མཁན་དེ་ད་ང་རང་ཚོ་ག་རེ་ཟེར་དགོས་ན། སྦྲུལ་གྱི་གཉེར་མ་བཟོ་ལྟ་ར་མི་ཚོ་ལ་ཚེར་མ་མང་པོ་ཅིག་ཡོད་རེད་བ། དེ་འདྲ་ཅིག་ཟོས་བྱས་ནས་དེ་འདྲ་ཟོས་ནས་དེ་འདོད་ལོང་མ་བྱུང་བ་བྱས་ནས་སྒོམ་ཤ་སྟག་མཛད་བྱས་ནས་དཔལ་ལྡན་དགོན་པ་བ་དེ་དཔེ་མ་སྲིད་སྒོམ་ལ་མཆོག་ཏུ་གྱུར་པ་ཅིག་རེད་བ། ཨ་ཏོག་སུ་བྱས་ནས་དལ་འབྱོར་ལ་སྙིང་པོ་ལེན་པ་རེད་ཟེར། ཉིན་བཅུ་པ་ཇི་སྐད་དུ་མཁས་གྲུབ་ཆེན་པོ་དགེ་འདུན་བསྟན་འཛིན་རྒྱ་མཚོའི་གསུང་ལས། བཀའ་བསྟན་ཚད་མའི་ཉིང་ཁུ་ཡིན་གྱི་རང་བཟོའི་རྫུས་ཆོས་དེ་མ་ཡིན་ཟེར། དགེ་འདུན་བསྟན་འཛིན་རྒྱ་མཚོ་ཟེར་མཁན་དེ་ཞྭ་དམར་རིན་པོ་ཆེ་མིན་འགྲོ། ཕལ་ཆེར་ཞྭ་དམར་རིན་པོ་ཆེའི་མཚན་དེ་དགེ་འདུན་བསྟན་འཛིན་རྒྱ་མཚོ་ཟེར་གྱི་འདུག་བ། ཕལ་ཆེར་དེ་མིན་འགྲོ། ཤིང་རྟ་ཆེ་རྣམས་ཞིང་གཞུང་ཡིན་གྱི་བླུན་པོ་ངན་འགྲོ་དེ་མ་ཡིན་ཟེར། མཁས་གྲུབ་དམ་པའི་ཉམས་མྱོང་ཡིན་གྱི་ཟ་ཟིའི་འཁྲུལ་སྣང་དེ་མ་ཡིན་ཟེར། བླ་མེད་བྱང་ཆུབ་གཞུང་ལམ་ཡིན་གྱི་ཉམ་ང་གཡང་ས་དེ་མ་ཡིན་ཞེས་འགྲེལ་པར་མཛད་ནས་ཟེར། དེ་ཚིག་དེ་སྙིང་རྗེ་ཤོས་ཀྱི་གདུང་བ། བཀའ་བསྟན་ཚད་མའི་ཉིང་ཁུ་ཡིན་གྱི་རང་བཟོའི་རྫུས་ཆོས་དེ་མ་ཡིན་ཟེར། ད་བྱང་ཆུབ་ལམ་གྱི་རིམ་པ་དེ་ཟེར་གྱི་ཡོད་རེད་བ། ཤིང་རྟ་ཆེ་རྣམས་ཞིང་གཞུང་ཡིན་གྱི་བླུན་པོ་ངན་འགྲོ་དེ་མ་ཡིན། བླུན་པོ་གི་ངན་འགྲོ་མ་རེད། ཤིང་རྟ་ཆེན་པོ་གི་ནི་ཞིང་གཞུང་རེད་ཟེར། མཁས་གྲུབ་དམ་པའི་ཉམས་མྱོང་ཡིན་གྱི་ཟ་ཟིའི་འཁྲུལ་སྣང་དེ་མ་ཡིན་ཟེར། འཁྲུལ་སྣང་བྱུང་བཞག་མཁན་དེ་འདྲ་མ་རེད་ཟེར། བླ་མེད་བྱང་ཆུབ་གཞུང་ལམ་ཡིན་གྱི་ཉམ་ང་གཡང་ས་དེ་མ་ཡིན་ཟེར། བླ་མེད་བྱང་ཆུབ་ལ་ཡར་འགྲོ་ཡས་ཀྱི་ལམ་ཡང་བརྟན་པོ་ཅིག་རེད་མ་གཏོགས་མར་ཟག་འགྲོ་ཡས་གཡང་ས་ཀྱི་ལམ་དེ་འདྲ་མ་རེད་ཟེར། ཞེས་འདྲེན་པར་མཛད་ནས་ཁྱེད་ཅག་ཡེ་ཤེས་ཀྱི་ཆོས་སྤྱོད་དང་འབྲེལ་བའི་ཀུན་སློང་བཅོས་ཚུལ་མདོར་བསྡུས་ཤིག་བསྩལ་ཏེ། སྔོན་དུ་ས་བཅད་ཇི་ལྟར་གསུངས་པ་རྣམས་སངས་རྒྱས་ལམ་གྱི་རྩ་བའི་བཤེས་གཉེན་བསྟེན་ཚུལ་གྱི་སྦྱོར་བས་བསྟེན་ཚུལ་ཡན་ལ་དཔྱད་ཤེས་མཛད་ནས་ཐུན་མཚམས་སུ་དལ་འབྱོར་གྱི་ཆོས་སྐོར་སྟོན་པའི་གནས་སྐབས་སུ་ཡང་། ད་ཐུན་གྱི་གནས་སྐབས་སུ་དེ་འདྲ་ཞིག་བྱེད་ཅེ་ན། ཐུན་མཚམས་ཀྱི་གནས་སྐབས་སུ་ཡང་དེ་ནི་དལ་འབྱོར་དོན་ཆེ་གཉིས་ཀ་བསྟན་པའི་དཔེ་ཆ་དེ་འདྲ་བལྟ་དགོས་རེད་ཟེར། འདི་ཚེ་འདི་ལ་མ་ཆགས་པར་ཚེ་འདི་བས་བློས་གཏོང་བྱེད་ཅེ་ན། ཚེ་འདི་བློས་གཏོང་བྱེད་ཅེ་ན། ཚེ་ཕྱི་མ་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་ཕྱི་མ་ནི་བདེ་འགྲོ་གི་ལུས་རྟེན་དོན་དུ་གཉེར་བའི་གཙོ་བོ་བྱེད་མཁན་དེ་སྐྱེས་བུ་ཆུང་ངུ་བ་ཟེར་གི་རེད་བ། སྐྱེས་བུ་ཆུང་ངུ་བ་ཟེར། ད་སྐྱེས་བུ་འབྲིང་ཟེར་མཁན་དེ་ཚེ་ཕྱི་མ་བདེ་འགྲོ་གི་ལྷ་མིའི་གི་ལུས་རྟེན་དེ་ལ་ཡང་དེ་ནི་ཞེན་པ་ལོག་ནས། དེ་ལ་ཞེན་པ་ལོག་ནས་འཁོར་བ་མཐའ་དག་ལ་ཞེན་པ་ལོག་བྱས་ནས་འཁོར་བ་ལས་ཐར་པའི་ཐར་འདོད་ཀྱི་བློ་བཅོས་མ་མ་ཡིན་པ་སྐྱེས་བསྡད་མཁན་དེ་ལ་སྐྱེས་བུ་འབྲིང་ཟེར་གི་རེད་བ། སྐྱེས་བུ་ཆེན་པོ་ཟེར་མཁན་དེ་རང་ཉིད་ཆེད་དུ་ཐར་པ་ལ་ཡང་དེ་ནི་མ་ཆགས་པ་བྱེད་ཀྱི་ནི། རང་ཉིད་ཁོ་ན་ཡི་ཆེད་དུ་འཁོར་བ་ལས་ཐར་པ་དེ་ལ་ཡང་ཉེས་དམིགས་སུ་བལྟ་ནས། ཉིད་ཀྱི་མཐའ་དང་བྲལ་བའི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་མཁན་དེ་ལ་སྐྱེས་བུ་ཆེན་པོ་ཟེར་ནས་འདུག་ཟེར་གི་རེད་བ། ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་ཟེར་དུ་ལབ་རེད་བ། ད་ལྟ་སྐབས་འདི་དངོས་བསྟན་གྱི་ནི་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་ཟེར་མཁན་དེ། སྐྱེས་བུ་འབྲིང་གི་ལམ་རང་ག་བ་དང་སྐྱེས་བུ་ཆུང་ངུ་གི་ལམ་རང་ག་བ་མ་ཡིན་པ། རང་ག་བ་མ་ཡིན་པ། སྐྱེས་བུ་ཆུང་ངུ་དང་འབྲིང་གི་ཐུན་མོང་ལམ་ལ་ཁྲིད་པ་རེད། སྐྱེས་བུ་ཆུང་འབྲིང་གི་ལམ་དངོས་ལ་ཁྲིད་པ་མ་རེད་ཟེར། སྐྱེས་བུ་ཆུང་འབྲིང་གི་ལམ་དངོས་ལ་ཁྲིད་པ་ཡིན་ན་ང་རང་ཚོ་ལམ་ཁ་ནོར་བ་ཡིན། ལམ་ཁ་ནོར་བ་རེད། གཙོ་བོ་དེ་ག་རེ་རེད་ཟེར་ན། བྱང་ཆུབ་ལམ་གྱི་རིམ་པ་གི་མཐར་ཐུག་ གཙོ་བོ་དེ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་དེ་རེད་བ། བྱང་ཆུབ་ཀྱི་སེམས་ཡིན་ཙང་ཚང་མ་ཐམས་ཅད་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་ཡན་ལག་ལ་འགྲོ་དགོས་རེད་བ། ད་སྐྱེས་བུ་ཆུང་འབྲིང་གི་ལམ་དངོས་ལ་ཐེབས་པ་ཡིན་ན་བྱང་ཆུབ་ཀྱི་སེམས་སྐྱེ་བའི་ཡན་ལག་ལ་འགྲོ་གི་མེད་རེད། དེ་ཡིན་ཙང་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ཟེར་ནས་འོ་ཏོག་ཙམ་བྱས་ནས་གསུངས་བཤད་དགོས་རེད། དེ་ཡིན་པ་ཡིན་ན་དང་པོ་ནས་སྐྱེས་བུ་ཆེན་པོའི་ལམ་དུ་བསྡུས་ན་འགྲིག་གི་རེད་ཟེར་ན་དེ་འགྲིག་གི་མ་རེད་ཟེར། བློ་རབ་འབྲིང་ཐ་གསུམ་ལ་ཕན་ཆེ་བ་རེད། བློ་ཆུང་ངུ་དང་བློ་འབྲིང་དང་བློ་ཆེན་པོ་དེ་འདྲ་ཡོང་གི་རེད་བ། འདི་འདྲ་གསུམ་པོ་དེ་ལ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ནས་ཏོག་ཙམ་ལབ་པ་ཡིན་ན་དེ་གསུམ་པོ་དེ་ལ་ཕན་ཆེ་གི་རེད། དེ་ཙམ་གྱིས་མ་ཟད་རང་ཉིད་སྐྱེས་བུ་ཆུང་འབྲིང་གི་ལམ་དུ་ནི་གོ་བ་ཙམ་ཡང་མ་ཆགས་གོང་ནས་རང་ཐེག་པ་ཆེན་པོའོ་སྙམ་པའི་མངོན་པའི་ང་རྒྱལ་དེ་འདྲ་སྐྱེ་གི་རེད། དེ་སྐྱེ་དགག་པའི་ཆེད་དུ་དེ་ནི་སྐྱེས་བུ་ཆུང་འབྲིང་གི་ལམ་གྱི་རིམ་པ་ཟེར་ནས་མིང་མི་འདྲ་བཏགས་དགོས་ཡས་དེ་རྒྱུ་མཚན་དེ་རེད། ཨ་ནི་ཁྲིད་དགོས་ཡས་དེ་ག་རེ་རེད་ཟེར་ན། གཙོ་བོ་དོན་དུ་གཉེར་བྱ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རེད། བྱང་ཆུབ་སེམས་རིན་པོ་ཆེ་ཟེར་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་བློ་ཅིག་ལ་ཟེར་གི་རེད་བ། དེ་ལྟ་བུའི་བློ་དེ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་སྔོན་དུ་སོང་བ་ཅིག་དགོས་རེད་བ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་དང་བྲལ་བའི་རང་གི་ཁུར་དུ་ལེན་པ་ཅིག་དགོས་རེད་བ། ཁུར་དུ་ལེན་པའི་ལྷག་བསམ་ཅིག་དགོས་རེད་བ། དེ་ལྟ་བུའི་ལྷག་བསམ་ཅིག་ཡོད་པར་བྱེད་པ་ལ་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་བཅོས་མ་མ་ཡིན་པ་ཅིག་དགོས་ཀྱི་རེད་བ། དེ་ལྟ་བུའི་སྙིང་རྗེ་བཅོས་མ་མ་ཡིན་པ་ཅིག་ཡོང་བར་བྱེད་པ་ལ་ཐོག་མར་རང་གི་འཁོར་བ་དང་ངན་སོང་གི་སྡུག་བསྔལ་གྱི་མནར་ཚུལ་དེ་ཡག་པོ་ཅིག་བསམ་དགོས་ཀྱི་རེད་བ། རང་གི་འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་མནར་ཚུལ་ཡག་པོ་ཅིག་ཤེས་བྱས་ནས་དེ་ལས་བྲལ་འདོད་ཀྱི་བློ་ཅིག་སྐྱེ་དགོས་རེད་བ། བློ་བྲལ་འདོད་ཅིག་སྐྱེས་བྱས་ནས་དེ་ནས་གཞི་ནས་དེ་ཁ་སྤོ་བྱས་ནས། སེམས་ཅན་ཡང་རང་དང་འདྲ་བ་བྱས་ནས་འཁོར་བ་དང་ངན་སོང་གི་སྡུག་བསྔལ་མྱངས་དང་མྱོང་བཞིན་པ་རེད། དེ་ལྟར་མྱངས་བསྡད་ཀྱི་སེམས་ཅན་དེ་ནི་རང་གི་མ་ཤ་སྟག་རེད། མ་ཤ་སྟག་ཡིན་ཙང་དེ་ལྟར་སྡུག་བསྔལ་ལས་ཡར་ཐར་རོགས་བྱས་ན་བསམ་བསམ་འདྲ་ཅིག་དྲན་པ་ཅིག་དགོས་རེད་བ། དེ་འདྲ་སོང་ཙང་ནི་ང་ཚོ་སྐྱེས་བུ་ཆེན་པོའི་ལམ་རང་རྒྱུད་ལ་སྐྱེས་པ་བྱེད་པ་ལ་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ལ་མ་སྦྱངས་ན་ཐབས་ཁྱོན་ནས་མེད་པ་ཅིག་རེད། སེམས་ཅན་དེ་དག་ཉིད་ལ་སྔོན་རང་གི་དོན་དུ་དེ་འདྲ་ཟེར། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་བྱེད་ཟེར་ཏེ། ཉིད་རང་གི་སྟེང་དུ་སོང་བ་བྱས་ནས། འཁོར་བ་གི་སྡུག་བསྔལ་ལ་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་ཅིག་མེད་པ་ཡིན་ན་སེམས་ཅན་གཞན་གྱི་སྟེང་དུ་ག་ཚོད་སོང་བ་ཡིན་ན་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་དེ་སྐྱེ་ཐུབ་ཁྱོན་ནས་ཡོད་མ་རེད། སྐྱེ་ཐུབ་ཁྱོན་ནས་ཡོད་མ་རེད། དཔེར་ན་ཆ་བཞག་གི་ཡིན་ན་ང་རང་ཚོ་རང་ཡང་སུ་ན་མ་མྱོང་མཁན་མི་ཡིན་མ་ཅིག་ལ། ང་སུ་ཞེ་དྲག་ན་གི་འདུག་ཟེར་ལབ་པ་ཡིན་ན་ན་ད་ན་ཡིན་རྒྱུ་རེད་བསམ་དྲན་གི་རེད། རྫུན་ད་མ་རེད་བསམ་དྲན་གི་རེད་ཟེར། རང་གི་མྱོང་མྱོང་གི་ན་ཚ་དེ་མི་ཡིན་པ་དེ་ཡིས་ཁྱོན་ནས་ཤེས་ཀྱི་མ་རེད། ཧ་མ་ནས་སུ་ན་མྱོང་མཁན་སུ་ན་ནས་མ་བཟོད་པ་དེ་རང་གི་ན་མྱོང་མཁན་ཅིག་ཡིན་ན་མི་ཡིན་པ་ཅིག་ང་སུ་ན་བྱས་ན་ད་བསྡད་ཐུབ་ཁྱོན་ནས་མི་འདུག་ཟེར་ན་ཨའོ་སུ་ན་ཚ་ཟེར་དེ་ཆེན་པོ་ཞེ་པོ་ཅིག་ཡོད་ད་དེ་ལས་སླ་པོ་ཁྱོན་ནས་མི་འདུག་བསམ་དྲན་གྱི་འདུག་བ། ན་ཚ་དེ་འདྲ་ཅིག་དྲན་གྱི་འདུག་བ། དེ་ནང་བཞིན་བྱས་ནས་རང་གི་སྟེང་དུ་འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་མནར་ཚུལ་དེ་བསམ་བྱས་ནས་བཟོད་ཐབས་མེད་པ། དེ་འདྲ་ཅིག་ངེས་འབྱུང་གི་བསམ་པ་ཅིག་སྐྱེས་པ་ཡིན་ན་སེམས་ཅན་གཞན་ལ་ཁ་སྤོ་ཚར་སོང་ན་སྙིང་རྗེ་ཆེན་པོ་སྐྱེ་ཆོག་ཆོག་ཆགས་ཡོད་རེད་བ། སྙིང་རྗེ་ཆེན་པོ་སྐྱེ་ཆོག་ཆོག་དེ་རེད། དེ་མེད་པ་ཡིན་ན་ཨ་ནི་སྙིང་རྗེ་ཆེན་པོ་སྐྱེ་ཐུབ་ཁྱོན་ནས་ཡོད་མ་རེད་བ། དེ་ཡིན་ཙང་ངེས་འབྱུང་གི་བསམ་པ་དགོས་ཡས་དེ་རྒྱུ་མཚན་དེ་ཡིན། ངེས་འབྱུང་གི་བསམ་པའི་དོན་དེ་ག་རེ་རེད་ཟེར་ན། ཨ་ནི། དེ་ལྟར་གོམས་པས་འཁོར་བ་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་ཟེར། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལ། བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར། རྗེ་རིན་པོ་ཆེ་དེ་འདྲ་ཅིག་དགོས་ཡོད་ཟེར་བ། དེ་འདྲ་ཅིག་དགོས་པ་རེད། སྲིད་པ་ཕུན་ཚོགས་ཚང་མ་ཐམས་ཅད་ལ་ནི་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་བ་ཅིག་ཉིན་མཚན་ཐམས་ཅད་དུ་ཐར་པ་དོན་དུ་གཉེར་བའི་བློ་ཅིག་ལ་ནི་ངེས་འབྱུང་གི་བསམ་པ་ཟེར་བ་རེད་བ། དེ་ཡོང་བར་བྱེད་པ་ལ་ཐོག་མར་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་ངེས་འབྱུང་ཅིག་མ་སྐྱེས་ན་ནི་འཁོར་བ་གི་སྡུག་བསྔལ་ལ་ངེས་འབྱུང་སྐྱེ་ཐབས་ཡོད་མ་རེད་བ། དཔེར་ན་ལྷ་མི་གི་གོ་འཕང་ལྷ་དང་མི། དེ་ཚོ་གི་སྡུག་བསྔལ་དེ་ལ་ངེས་འབྱུང་སྐྱེ་བར་བྱེད་པ་ལ་དེ་ལས་ཕྱིས་སུ་བྱས་ནས་ངན་སོང་གི་སྡུག་བསྔལ་ལ་ངེས་འབྱུང་སྐྱེ་བ་དེ་སྔོན་དུ་འགྲོ་དགོས་རེད་བ། དེ་མེད་པ་ལ་ཁྱོན་ནས་སྐྱེ་ཐབས་ཁྱོན་ནས་ཡོད་མ་རེད་བ། དེ་ཙང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་ངེས་འབྱུང་དེ་སྐྱེ་དགོས། ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་ཡིད་འབྱུང་བའི་ངེས་འབྱུང་ཅིག་སྐྱེ་བར་བྱེད་པ་ལ་རང་ཉིད་དེ་ནི་འགྲོ་ཉེན་ཡོད་པ་ཅིག་ཧ་གོ་དགོས་རེད་བ། ངན་སོང་གི་སྡུག་བསྔལ་དེ་རང་ཐོག་ལ་མྱོང་ཉེན་ཡིན་པ། རང་ཐོག་ལ་ཁྱོན་ནས་མྱོང་རྒྱུ་མེད་པ་བྱས་ནས་ངན་སོང་གི་སྡུག་བསྔལ་དེ་བསམ་བློ་གཏོང་པ་ཡིན་ན་འཇིགས་སྐྲག་དེ་ཙམ་ཞིག་སྐྱེ་གི་མ་རེད། ངན་སོང་གི་སྡུག་བསྔལ་དེ་ང་ཡི་ཐོག་ལ་སྨིན་གྱི་རེད་བསམ་ས་འདྲ་དྲན་པ་ཡིན་ན་འཇིགས་སྐྲག་སྐྱེ་གི་རེད་བ། དེ་རང་ཤེས་བྱས་ནས་ངན་སོང་ནས་སྐྱེ་དགོས་རེད་མ་གཏོགས་མ་ཤེས་གོང་ནས་ངན་སོང་དུ་སྐྱེ་གི་མ་རེད་བ། དེ་ཡིན་ཙང་འཆི་བ་མི་རྟག་པ་དེ་སྔོན་དུ་འགྲོ་དགོས་རེད། འཆི་བ་མི་རྟག་པ་དེ་མ་སོང་བ་ལ་ཐབས་ཤེས་ཁྱོན་ནས་མེད་པ་ཅིག་རེད། དེ་ཡིན་ཙང་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་དེ་ཡང་སྐྱེས་བུ་ཆེན་པོ་ལ་འཕྲད་པ་དེ་ཡིན་ཟེར་ན་མེད་དུ་མི་རུང་བ་ཅིག་མེད་དུ་མི་རུང་བ་རེད། བྱང་ཆུབ་སེམས་རང་རྒྱུད་ལ་སྐྱེ་བ་ལ་བྱམས་སྙིང་རྗེ་དགོས་ཀྱི་རེད། བྱམས་སྙིང་རྗེ་སྐྱེ་བ་ལ་ངེས་འབྱུང་གི་བསམ་པ་དགོས་ཀྱི་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་སྐྱེ་བ་ལ་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་ཅིག་དགོས་ཀྱི་རེད། ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་ཅིག་དགོས་པར་བྱེད་པ་ལ་འཆི་བ་མི་རྟག་པ་དེ་བསམ་དགོས་ཀྱི་རེད། དེ་ལ་དལ་འབྱོར་དོན་ཆེ་གཉིས་ཀ་དགོས་ཀྱི་རེད་བ། དེ་ཡིན་ཙང་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་ལ་མ་ཁྲིད་ན། སྐྱེས་བུ་ཆེན་པོའི་ལམ་ལ་བས་མཆོང་རྒྱག་རྒྱག་ནས་ཁྲིད་ཡས་ཁྱོན་ནས་ཡོད་མ་རེད་བ། ད་གིན་དེ་ནས་གསུངས་པ་ནང་བཞིན་བྱས་ནས་གཞིས་ཀ་རྩེ་ལ་འགྲོ་མཁན་ཅིག་ཡིན་ན་བཀྲ་ཤིས་ལྷུན་པོ་ལ་མ་སླེབས་གོང་ནས་ཆུ་ཤུར་ལ་སླེབས་དགོས་རེད་བ། དེ་ནས་རང་ལ་སླེབས་དགོས་རེད། རང་ལ་འགྲོ་མཁན་དང་ཆུ་ཤུར་ལ་འགྲོ་མཁན་མི་གཉིས་གཉིས་པོ་དེ་ཆུ་ཤུར་ལ་སླེབས་ཚར་སོང་ན་ད་ང་ཆུ་ཤུར་ལ་སླེབས་སོང་བསམ་ནས་དྲན་དེ་ནས་ཡར་འགྲོ་གི་མ་རེད་བ། མི་གསུམ་མཉམ་དུ་འགྲོ་གི་ཡོད་པ་ཡིན་ན་དེ་རང་ལ་སླེབས་ཚར་སོང་ན་རང་ལ་འགྲོ་མཁན་དེ་ད་ང་འགྲོ་ས་དེ་ལ་སླེབས་པ་རེད་ཟེར་ཁོ་ངལ་གསོ་བརྒྱབ་ནས་སྐྱེས་བུ་དེ་བཀྲ་ཤིས་ལྷུན་པོ་ལ་མ་སླེབས་ཀྱི་བར་དུ་འགྲོ་གི་རེད་བ། ག་རེ་རེད་ཟེར་ན་སྐྱེས་བུ་དེ་ཡིན་ན་ཆུ་ཤུར་བར་དུ་ལམ་དེ་ཁོ་དང་ཐུན་མོང་ལམ་རེད་དེ། རང་བར་དུ་ལམ་དེ་ཁོ་ཐུན་མོང་བ་ལམ་དེ་རེད་དེ། ད་ཐུན་མོང་ལམ་ཟེར་དེ་ཨ་ཏོ་སུ་བྱས་ནས་འགྲོ་དགོས་རེད། ཐུན་མོང་ལམ་ཟེར་དེ་ལམ་དངོས་མ་ཡིན། ཐུན་མོང་ལམ་ལ་ཁྲིད་པ་ཡིན་ཟེར་ནས་ཟེར་དགོས་ཡ་རྒྱུ་མཚན་དེ་དེ་འདྲ་ཅིག་ཡིན་པ་རེད། ལམ་དངོས་ལ་ཁྲིད་པ་ཡིན་ན་ཨ་ནི་ལམ་ཁ་དེ་ནོར་འགྲོ་གི་རེད། ག་རེ་ཟེར་ན་ཐོག་མ་གི་ཕུགས་བསམ་དེ་ག་རེ་ཡོད་ཟེར་ན་སེམས་ཅན་ཐམས་ཅད་དོན་བསམ་བྱས་ནས་སྦྱོར་བའི་ཆོས་དྲུག་དང་པོ་འདོན་དུས་སྐབས་ལ་ཀུན་སློང་བཅོས་པ་ནས་བཟུང་སྟེ་ཨ་ནི་ང་ཚོ་སངས་རྒྱས་ཀྱི་གོ་འཕང་ལ་དམིགས་ནས། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་ཀྱི་གོ་འཕང་ལ་དམིགས་བསྡད་པ་རེད་བ། དངོས་གནས་དྲང་གནས་བློ་སྦྱོང་ས་དེ་རང་གཅིག་པུ་གི་ཐར་པ་དང་རང་གཅིག་པུ་གི་བདེ་འགྲོ་གི་གོ་འཕང་དོན་དུ་གཉེར་བ་ཡིན་ན་ཨ་ནི་ཐོག་མར་བསམ་བློ་གཏོང་ཡ་དེ་དང་ལག་ལེན་བསྟར་ཡ་གཉིས་དེ་ག་ཅི་ག་ལོ་ཆགས་རེད་བ། ག་ཅི་ག་ལོ་ཅིག་ཆགས་རེད། དེ་ཡིན་ཙང་ཐུན་མོང་ལམ་ལ་སྦྱོང་བ་ལ་སྐྱོན་ཡོད་མ་རེད། ཕུགས་བསམ་དེ་ག་རེ་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བློ་དེ་ཕུགས་བསམ་དེ་ཡོད་པ་བྱས། དེ་ཡོད་པ་ཡིན་ན་དེ་མ་སྐྱེས་པ་སྐྱེད་པའི་ཐབས་དེ་ལ་སྐྱེས་བུ་ཆུང་འབྲིང་དང་ཐུན་མོང་ལམ་ལ་བློ་མ་སྦྱོང་བ་ལ་ཐབས་ཤེས་ཁྱོན་ནས་མེད་པ་ཡིན་ཙང་ཨ་ནི་སྐྱེས་བུ་ཆུང་འབྲིང་དང་ཐུན་མོང་ལམ་དེ་བྱང་ཆུབ་ཀྱི་སེམས་བསྐྱེད་པའི་སྔོན་འགྲོ་ལྟ་བུ། སྔོན་འགྲོ་ལྟ་བུ་མེད་དུ་མི་རུང་བ་ཞིག་དེ་ཙམ་གྱིས་མ་ཟད་ང་རང་ཚོ་སེམས་བསྐྱེད་ཀྱི་ཕན་ཡོན་ཡོད་རེད་བ། སེམས་བསྐྱེད་ཀྱི་ཕན་ཡོན་དེ་ལམ་རིམ་ཆེན་མོ་ནང་བཤད་ཡོད་དེ་སེམས་བསྐྱེད་ཕན་ཡོན་10་ཡོད་རེད་བ། ཕན་ཡོན་10་དེ་ཚུར་བསྡུས་པ་ཡིན་ན་གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་གི་ཕན་ཡོན་ཟེར་གཉིས་ཡོད་རེད་བ། གནས་སྐབས་ཀྱི་ཕན་ཡོན་དེ་ལ་གནས་སྐབས་ངན་སོང་དུ་མི་ལྷུང་བ་དང་ལྷ་མིའི་བདེ་བ་ཐོབ་པ་ཟེར་གཉིས་ཡོད་རེད་བ། འོ་དེ་ལྟ་བུ་ཕན་ཡོན་ལ་བརྟེན་བྱས་ནས་ནི་སེམས་བསྐྱེད་ལ་བློ་སྦྱོང་འདོད་ཀྱི་བློ་སྐྱེ་དགོས་རེད་བ། དེ་ལྟ་བུ་ཕན་ཡོན་དེ་རང་གིས་སྦྱངས་ནས་ནི་ངན་སོང་དུ་མི་ལྟུང་བ་དང་ལྷ་མིའི་གོ་འཕང་ཐོབ་ན་ཡོན་ཏན་ཡོད་པ་དེ་ཤེས་བྱས་ནས་དེ་ནས་གཞི་ནས་སེམས་བསྐྱེད་ལ་འཇུག་དགོས་རེད་བ། ལྷ་མིའི་གོ་འཕང་དེ་ཡོན་ཏན་ཡོད་པ་དེ་མ་ཤེས་ན་ལྷ་མིའི་གོ་འཕང་སེམས་བསྐྱེད་ལ་སྦྱངས་པ་ཡིན་ན་གནས་སྐབས་ནི་ཕན་ཡོན་དེ་དང་དེ་ཞིག་ཆགས་ཐོབ་ཀྱི་རེད་ཟེར་ན་ཡང་རང་གི་ཕན་ཡོན་ལ་འདོད་པ་ཡོད་མ་རེད་བ། འདོད་པ་མེད་པ་ཡིན་ན་ཁོས་སེམས་བསྐྱེད་ཀྱི་ཕན་ཡོན་བཤད་ན་ཡང་རང་གི་དོན་དུ་གཉེར་མ་རེད་བ། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དེ་སེམས་བསྐྱེད་ལ་བརྟེན་ནས་ཐོབ་པ་རེད་ཟེར་ཏེ་ཐར་པ་དང་ཐམས་ཅད་མཁྱེན་པ་དེ་ལ་ཕན་ཡོན་ཡིན་པ་དེ་རང་གིས་ཤེས་དགོས་རེད་བ། དེ་ཤེས་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཐོབ་དགོས་འདུག་དེ་ཐོབ་པ་དེ་ཡང་སེམས་བསྐྱེད་ཉམས་སུ་བླང་དགོས་ཀྱི་འདུག་བསམ་སེ་རང་གིས་དྲན་གྱི་རེད་བ། དེ་ཡིན་ཙང་སེམས་བསྐྱེད་ཀྱི་ཕན་ཡོན་ཁོ་རང་རང་ལ་བརྟེན་པ་ཡིན་ནའི་སྐྱེས་བུ་ཆུང་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱོང་དགོས་པ་དེ་ཤོད་མི་དགོས་རེད། དེ་ཙམ་གྱིས་མ་ཟད་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་བར་བྱེད་པ་ལ་ཚོགས་བསགས་སྒྲིབ་སྦྱང་ཡག་པོ་བྱེད་དགོས་རེད་བ། ཚོགས་བསགས་སྒྲིབ་སྦྱང་ཡག་པོ་ཅིག་མ་བྱས་ན་བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་སྐྱེ་ཐུབ་ཡོད་མ་རེད། ཚོགས་བསགས་སྒྲིབ་སྦྱང་བྱེད་པ་ལ་ཡན་ལག་བདུན་པ་ལ་སོགས་པ་དེ་ཚོ་ཡི་སྒོ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད་མ་གཏོགས་དེ་མ་བྱས་ན་ཚོགས་བསགས་སྒྲིབ་སྦྱང་གཞན་ལོགས་སུ་བྱེད་ཡ་ཡོད་མ་རེད་བ། དེ་ཙང་ཡན་ལག་བདུན་པ་མཎྜལ་དང་བཅས་པ་ནས་བཟུང་སྟེ་མཐར་ཕུགས་ཀྱི་བསམ་པ་དེ་ཡིན་ན་བྱང་ཆུབ་ཀྱི་སེམས་ཀྱི་ཡན་ལག་རྐྱང་རྐྱང་ལ་འགྲོ་བ་ཅིག་བསམ་བློ་མ་བཏང་ན་ནི་སྐྱེས་བུ་ཆུང་འབྲིང་གི་ལམ་རྐྱང་རྐྱང་ལ་སྦྱངས་བསྡད་པ་ཡིན་ན་དེའི་བར་དུ་ནི་དོན་མེད་ཀྱི་བྱ་བ་བྱེད་ཀྱི་ནི་ལོ་མང་པོའི་བར་དུ་ཐུགས་སུ་རེ་འགྲོ་གི་རེད། དེ་ཡིན་ཙང་ཕུགས་བསམ་དེ་ཡིན་ན་ནི་བློ་རྒྱ་སྲིང་ཟེར་གྱི་འདུག་བ། སྨན་རྒྱང་སྲིང་བློ་རྒྱ་ནི་རིང་ཟེར། དེ་འདྲ་ཅིག་ཐག་རིང་པོ་ཅིག་བསམ་བློ་གཏོང་གི་སྨན་ས་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཅིག་ལ་དམིགས། དེའི་གནས་སྐབས་ལ་ནི་སྐྱེས་བུ་ཆུང་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ལ་སོགས་པ་དེ་ཚོ་སྦྱངས་བྱས་ནས་ལམ་ཁ་ག་ནས་ཁྲིད་པ་ཡིན་ནའི་མཐར་འགྲོ་ས་དེ་ད་བྱང་ཆུབ་ཀྱི་སེམས་ལ་སླེབས་ཐུབ་པ་ཅིག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་བབས་ཐུབ་པ་ཅིག་མཐའ་འཁོར་རི་སྐོར་ནས་ག་པར་བསམ་བློ་གཏོང་པ་ཡིན་ནའི་བབས་ས་དེ་བྱང་ཆུབ་ཀྱི་སེམས་ལ་བབས་ཐུབ་པ་ཅིག་ལམ་རིམ་ཆེན་མོ་ནང་ཤོག་གུ་10་ཙམ་ཅིག་འདུག་བ། ཤོག་གུ་10་ཙམ་ཅིག་དོན་གཅིག་དོན་གཅིག་གཉིས་ཀ་བཤད་ཚར་སོང་། དེ་བར་ལམ་སྤྱིའི་རྣམ་གཞག་བཤད་པ་ཟེར་ནས་ནི། ཡར་བཤད་ནས་བྱང་ཆུབ་སེམས་ལ་བབས་འགྲོ་གི། མར་བཤད་ནས་བྱང་ཆུབ་སེམས་ལ་བབས་འགྲོ་གི། དེ་འདྲ་ཞིག་བཤད་དུས་སྐབས་ལ་བྱང་ཆུབ་སེམས་རིན་པོ་ཆེ་དེ་ལ་ཧ་ལས་ཐག་ཆོད་ཡོད་ཀྱི་དེ་དཔེ་མི་སྲིད་ཧ་ལས་དགོས་ཡོད་ཀྱི་ལམ་རིམ་ཆེན་མོ་ནང་ཅིག་གསུངས་འདུག་བ། དེ་ནང་བཞིན་བྱས་ནས་ད་ལྟ་དེ་ལམ་སྤྱིའི་རྣམ་གཞག་བཤད་པ་ཟེར་མཁན་དེ་དེ་ཁ་ཐུག་དེ་རེད། ད་སྙིང་པོ་ལེན་ཚུལ་དངོས་དེ་ལ། སྙིང་པོ་ལེན་ཚུལ་དངོས་དེ་ལ་དེ་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱོང་། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱོང་། སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་ལ་བློ་སྦྱོང་བ་ཟེར་གསུམ་བྱས། ད་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱོང་བ་དེ་ལ་ཡང་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པ་དང་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར། འོ་དེ་གཉིས་གཉིས་པོ་དེ་སྐྱེས་བུ་ཆུང་ངུ་གི་ལམ་དངོས་གཞི། བློ་སྦྱོང་ཡག་གི་གཙོ་བོ་འདྲ་མི་འདྲ་ད་དེ་གཉིས་གཉིས་རེད། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པ་དང་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར། དང་པོ་དོན་གཉེར་གྱི་བློ་དེ་མེད་པ་ཡིན་ན་ནི་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་ཐུབ་མ་རེད་བ། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པ་དེ་ལ། དེ་རེད། འཆི་བ་མི་རྟག་པ་དང་ངན་སོང་གི་སྡུག་བསྔལ་རེད། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་དེ་ལ་སྐྱབས་འགྲོ་དང་ལས་འབྲས་གཉིས་པོ་དེ་རེད། སྐྱབས་འགྲོ་དང་ལས་འབྲས་གཉིས་པོ་དེ་དེའི་ཁོངས་སུ་བསྡུས་བསྡད་པ་རེད། ད་དང་པོ་ལ་གཉིས། འཇིག་རྟེན་འདིར་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ་ཟེར། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པའི་ནང་ནས་ད། འཆི་བ་མི་རྟག་པ་བསམ་ཚུལ་དེ་ལ་འཇིག་རྟེན་འདིར་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ་དང་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བའི་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ཟེར། ད་ངན་སོང་གི་སྡུག་བསྔལ་བསམ་ཡག་དེ་རེད་བ། འགྲོ་བ་གཉིས་ཟེར་དེ་བདེ་འགྲོ་དང་ངན་འགྲོ་གཉིས་པོ་དེ་རེད། བདེ་འགྲོ་གི་སྡུག་བསྔལ་དེ་ཡིན་ན་སྐྱེས་བུ་འབྲིང་གི་གནས་སྐབས་སུ་བསམ་གྱི་རེད། ད་ལྟ་སྐྱེས་བུ་ཆུང་ངུ་ཡི་གནས་སྐབས་སུ་ངན་སོང་གི་སྡུག་བསྔལ་བསམ་ཚུལ་དེ་རེད། དང་པོ་ལ་གསུམ། འཆི་བ་མ་དྲན་པའི་ཉེས་དམིགས། དྲན་པའི་ཕན་ཡོན། འཆི་བ་དྲན་ཚུལ་དངོས་གསུམ་ཟེར་ས་བཅད་གསུམ་བྱས། ད་འཆི་བ་མ་དྲན་པའི་ཉེས་དམིགས་ཟེར་མཁན་དེ་ལ་དྲུག་ཡོད་རེད། འཆི་བ་མ་དྲན་པའི་ཉེས་དམིགས་དེ་དྲུག་རེད། འཆི་བ་མ་དྲན་ན་ཆོས་དྲན་གྱི་མ་རེད། ཤི་རྒྱུ་མ་དྲན་ན་ཆོས་དྲན་གྱི་མ་རེད་བ། དུས་ནམ་ཡང་ང་ཤི་གི་མ་རེད། རྟག་པ་རེད་བསམ་བསམ་འདྲ་མི་ཅིག་དྲན་པ་ཡིན་ན་དེ་ནི་ཆོས་བྱེད་དགོས་ཡ་ཟེར་བྱེད་ག་ཡོད་མ་རེད་བ། རང་ཉིད་རྟག་པ་ཡིན་པ་ཡིན་ན་ཆོས་བྱེད་དགོས་ཡ་ག་གེ་ཡོད་མ་རེད། ཁོ་ཤི་བྱས་ནས་སྡུག་བསྔལ་མྱོང་དགོས་མ་རེད། ཆོས་བྱས་ནས་ག་རེ་བྱེད་དགོས་རེད། སོ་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 དཀའ་ལས་ཁག་རེད། ད་ལྟ་ཤི་རྒྱུ་མ་དྲན་པ་ཡིན་ན་ཆོས་དྲན་གྱི་མ་རེད། ཕྱིས་མ་དྲན་པའི་ཉེས་དམིགས་ཀྱང་དུས་སུ་མཐོང་བ། དེ་མ་དྲན་ན་ཚེ་འདི་ཁོ་ན་བསམས་ནས། དེའི་རིང་ལ་ཟས་གོས་སོགས། མགོ་སྒུར་མང་པོ་ཞིག་ལ་མགོ་འཁོར་ནས་ཆོས་མི་འབྱུང་ཟེར། མགོ་སྒུར་མང་པོ་ཞིག་ལ་ནི་མགོ་འཁོར་བྱས་ནས་བསྡད་མ་གཏོགས་ཆོས་བྱེད་རྒྱུ་རྩ་བ་ནས་དྲན་གྱི་མ་རེད། ཤེས་བཞིན་མ་དྲན་པ་ཡིན་ན། ག་རེ་རེད་ཟེར་ན་ཤེས་བཞིན་དྲན་ནས་གཞི་ནས་ཆོས་དྲན་དགོས་རེད་མ་གཏོགས་ཤེས་བཞིན་མ་དྲན་ན་ཆོས་དྲན་གྱི་མ་རེད། དེ་ལེགས་པར་དྲན་པ་ཞིག་བྱུང་ན་ཁོང་པའི་སྒྲུབ་པ། སྒྲུབ་རན་པ་དེ། བསྒྲུབ་བྱ་ཁོ་ན་ཡིས་འགྲིབ་པ་བཞིན། ཕྱི་མའི་འགྲངས་འབའ་ཞིག་བྱེད་པ་འབྱུང་བ་ཡིན་ཟེར། སྒྲུབ་པ་སྒྲུབ་རན་པ་དེ་ཟེར་ན་བསྡད་ཡས་ཀྱི་གྲ་སྒྲིག་བྱེད་ཀྱི་མ་རེད། འགྲོ་ཡས་ཀྱི་གྲ་སྒྲིག་རྐྱང་རྐྱང་བྱེད་ཀྱི་རེད་བ། དཔེར་ན་འཆི་བ་མི་རྟག་པ་དྲན་ཟེར་ན་ང་རྒྱུན་རིང་པོ་བསྡད་ཡས་མ་རེད། ད་འགྲོ་དགོས་རེད། ཚེ་ཕྱི་མ་འགྲོ་དགོས་རེད་བསམ་བསམ་འདྲ་མོ་བྱེད་ཀྱི་ནས་ནི་ཚེ་ཕྱི་མ་གི་གྲ་སྒྲིག་བྱེད་ཀྱི་རེད་བ། དཔེར་ན་ང་རང་ཚོ་ཁམས་པ་ཚོ་ཧ་མ་བོད་ལས་ལྷ་ས་ལ་ཚོང་རྒྱག་ག་ཡོང་གི་རེད་བ། ཚོང་རྒྱག་ག་ཡོང་བྱུང་ན་ཟླ་བ་རེ་གཉིས་ཙམ་ཅིག་ཏོག་ཙམ་གནས་ཚང་གཡར་ནས་བསྡད་དེ་ཁོ་ལ་གནས་ཚང་དེ་གནས་སྐབས་ཀྱི་བསྡད་ས་ཞིག་བསམ་བློ་ཅིག་མ་གཏོགས་ང་དེ་ནི་གཏན་འཇགས་བསྡད་མཁན་ཡིན་བསམ་བསམ་འདྲ་མོ་ཅིག་བསམ་བློ་ཅིག་ནི་འཁོར་གི་ཡོད་མ་རེད་བ། ཉོ་ཆ་རྒྱག་ཚོང་རྒྱག་དེ་འདྲ་ཟླ་བ་ག་ཚོད་ལས་ཀྱི་ཡིན་ན་ཡང་རང་གི་དགོས་མཁོ་ཚང་མ་ཐམས་ཅད་སྒྲུབ་བྱས་ནས་མར་ལོག་རྒྱུའི་བསམ་བློ་མ་གཏོགས་བྱས་པ་བསྡད་རྒྱུ་གི་བསམ་བློ་ཡོད་མ་རེད་བ། ཨ་དེ་ནང་བཞིན་བྱས་ནས་འཆི་བ་དྲན་ཟེར་ན་དེ་ལྟ་བུ་ཅིག་ཡོང་གི་རེད། འཆི་བ་མ་དྲན་ན་ཨ་ནི་གཏན་དུ་བསྡད་དགོས་བསམ་བསམ་འདྲ་མོ་ཅིག་ཡོང་གི་རེད། བྱེད་པ་འབྱུང་བ་ཡིན། ཚེ་འདིའི་ལྟོ་གོས་གཏམ་གསུམ་སོགས་ལ། ཕྱི་ཕྱིར་ཞེན་པ་ཡང་མི་རྟག་པ་མ་དྲན་པས་ལན་ཟེར། ཚེ་འདིའི་ནི་ལྟོ་དང་གོས་དང་གཏམ་ལ་སོགས་པ། འོ་དེ་གསུམ་པོ་དེ་ལ་ནི་ང་རང་ཚོ་མགོ་འཁོར་ནས་བསྡད་ཡ་དེ་ཡང་མི་རྟག་པ་མ་དྲན་པ་དེའི་དབང་གིས་ལན་པ་རེད་ཟེར། མི་རྟག་པ་དྲན་པས་མ་ཟིན་ན་ཉིན་གཅིག་སོགས་ཅི་ཙམ་མ་ཟིན་པ་དེ་ཙམ་ཚེ་བདེན་པར་ཤོར་འགྲོ་ཟེར། ཉི་མ་གཅིག་མི་རྟག་པ་མ་དྲན་པ་ཡིན་ན་ཉི་མ་གཅིག་རིང་ལ་འཕྲོ་བརླག་བཏང་བ་རེད། སྔ་དྲོ་མ་དྲན་པ་ཡིན་ན་སྔ་དྲོ་ནས་ཉིན་གུང་བར་དུ་འཕྲོ་བརླག་འགྲོ། ཉིན་གུང་མ་དྲན་པ་ཡིན་ན་ཉིན་གུང་ནས་དགོང་དག་གི་བར་དུ་འཕྲོ་བརླག་འགྲོ། དགོང་དག་མ་དྲན་པ་ཡིན་ན་དགོང་དག་ནས་སང་ཉིན་བར་དུ་ནི་འཕྲོ་བརླག་འགྲོ་གི་རེད། མི་རྟག་པ་མ་དྲན་པ་ཡིན་ན་འཕྲོ་བརླག་དེ་འདྲ་འགྲོ་ཡོད། གཉིས་པ་དྲན་ཀྱང་མ་འགྲུབ་པའི་ཉེས་དམིགས་ཟེར། ད་གལ་སྲིད་ཆོས་དྲན་ཁ་བྱེད་པ་ཡིན་ན་འཆི་བ་མི་རྟག་པ་མ་བསམས་པ་ཡིན་ན་ཆོས་འགྲུབ་ཀྱི་མ་རེད། ཆོས་ཟེར་མཁན་དེ་དྲན་གྱི་སེམས་ནས་དྲན། ལག་ལེན་སྐྱེལ་དགོས་རེད་བ། ལག་ལེན་དེ་ཁྱོན་ནས་སྐྱེལ་རྒྱུ་ཅིག་མ་རེད། ལག་ལེན་མ་སྐྱེལ་ག་རེ་ཟེར་ན་ང་ཤི་ནི་ཤི་དགོས་མ་རེད་བསམ་བསམ་ནས་འཆི་བ་མི་རྟག་པ་ནི་བསམ་བློ་འཁོར་དགོས་མ་རེད་བ། ཤེས་བཞིན་མ་དྲན་པ་ཡིན་ཙང་ཚེ་འདིའི་བྱ་བ་རྐྱང་རྐྱང་ཅིག་བྱས་བསྡད་ཀྱི་རེད། དེ་མ་དྲན་ན་རྗེ་ཙོང་ཁ་པས་ཀྱང་མཐར་འཆི་བ་ཞིག་འོང་སྙམ་པ་ཀུན་ལ་ཡོད་ཀྱང་དེ། དེ་རིང་ཡང་མི་འཆི་དེ་རིང་ཡང་མི་འཆི་སྙམ་པའི་བློ་ངན་དེས་འཆི་ཁ་ཚུན་ལ་ཡང་འབྱུང་ཞེས་གསུངས་པ་ལྟར་ཟེར། བློ་མི་འཆི་བའི་ཕྱོགས་བཟུང་སྟེ། ཆོས་བསམ་ཕོད་བྱེད་ཆོག་སྣང་ཕོད་བྱེད་ཆོག་སྙམ་པའི་ཕྱི་བཤོལ་ཤ་སྟག་གི་དབང་དུ་སོང་ནས་ཟེར། ཆོས་དྲན་ཀྱང་མི་འགྲུབ་ཅིང་། ནམ་ཞིག་དགོས་འདུག་སྙམ་པ་སོགས། གཡེང་བ་ཁོ་ན་ཡིས་ཆོས་སྒྲུབ་རྒྱུ་མ་བྱུང་བའི་ངང་ནས་མི་ཚེ་ཟད་པ་ཞིག་འོང་ཟེར། ཆོས་དྲན་ཀྱང་མི་འགྲུབ་པ་ཟེར་ཟེར་དེ་རེད། རྗེ་ཙོང་ཁ་པ་ནི་ག་རེ་གསུངས་པ་རེད་ཟེར། མཐར་འཆི་བ་ཞིག་འོང་སྙམ་པ་ཞིག་ལ་ཀུན་ལ་ཡོད་རེད། ཚང་མ་ཐམས་ཅད་ལ་རྗེས་མ་དེ་འདྲ་ཅིག་ཤི་གི་རེད་བསམ་བསམ་ནམ་དེ་ལྟར་ཡོད་རེད། དེ་ཡོད་རེད་དེ་དེ་ཕན་གྱི་མ་རེད། སང་ཉིན་མི་འཆི་སང་ཉིན་མི་འཆི་ཟེར། ད་རེས་མི་འཆི་ད་རེས་མི་འཆི་ཟེར་མཁན་དེ་ཨ་ནི་ཤི་ཁ་ལ་ཁ་ད་ལྟ་དབུགས་ཆད་ཁ་ལ་ཁ་ཡང་ད་རེས་རང་ང་ཤི་ཨ་ཡིན་བསམ་བསམ་ནམ་ཅིག་དེ་དྲན་གྱི་རེད་བ། དེ་ང་རང་ཚོ་དྲན་གྱི་འདུག་བ། ཤི་ཁ་ལ་ཁ་སླེབས་དུས་ཁོ་ལ་དབུགས་ཆད་ཁ་ལ་ཁ་ལ་ད་རེས་རང་ད་ང་བསྡད་མི་ཡོང་། སང་ཉིན་ཟིག་ཤི་རེ་བྱས་ན་ད་རེས་རང་མ་ཤི་རེ་བྱས་ན་བསམ་བསམ་རང་དྲན་གྱི་འདུག་བ། དེ་ཤི་ཁ་ལ་ཁ་བར་དུ་དེ་ཡོང་རྒྱུ་ཡོད་རེད་ཟེར། དེའི་བློ་དེ་གིས་བཀག་བྱས་ནས་ཆོས་ཁྱོན་ནས་འགྲུབ་བཅུག་གི་མ་རེད་ཟེར། ལག་ལེན་ལ་སྐྱེལ་བཅུག་གི་མ་རེད་ཟེར། དེ་ཡིན་ན་ནི་གུང་ཐང་འཇམ་དཔལ་གྱིས་གསུངས་རུང་བ། མི་ཚེ་སྟོང་པ་ཟད་པའི་རྣམ་ཐར་ཡིན་ཟེར་གསུངས་འདུག་བ། སང་ཉིན་འགྲོ་དགོས་འགྲོ་དགོས་འགྲོ་དགོས་ཟེར་གྱི་ཏོག་ཙམ་བྱས་ནས་ཏོ་འབད་བྱ་བཏང་འབད་བྱ་བཏང་བྱས་ནས་ཆོས་བྱེད་ཀྱི་སང་ཉིན་མ་ཤར་བ། འཆི་བའི་ཁོ་དེ་རིང་སླེབས་ཉེན་ཆེ། ཆོས་བྱེད་ཀྱི་ཟེར་གྱི་སང་ཉིན་དེ་ཁྱོན་ནས་ཤར་ཡ་ཡོད་མ་རེད། སང་ཉིན་སླེབས་དུས་ཁོ་ལ་ད་ཡང་སང་ཉིན་བྱེད་དགོས་བསམ་བསམ་ནམ་སླེབས་ཀྱི་རེད་བ། ཡང་དེའི་སང་ཉིན་དེ་སླེབས་དུས་ཁོ་ལ་ཡང་སང་ཉིན་བྱེད་དགོས་བསམ་བསམ་ནམ་ཡོང་གི་རེད་བ། འོ་དེ་བྱེད་བྱེད་ནས་དེ་ཕར་ཕར་སྦྱངས་ནས་ཆོས་བྱེད་ཡས་ཀྱི་སང་ཉིན་དེ་དུས་ཚོད་དེ་མ་ཤར་གོང་ལ་འཆི་བའི་ཁོ་ནི་འཆི་བདག་གཤིན་རྗེ་རྒྱལ་པོ་དེ་ནི་ད་རེས་ཁོ་སྔོན་ལ་སླེབས་ཡས་ཀྱི་ཉེན་ཁ་ཡོད་རེད། ཆོས་བྱེད་ཀྱི་སང་ཉིན་མ་ཤར་བ། འཆི་བའི་ཁོ་དེ་རིང་ཤི་ཉེན་ཆེ། ད་རང་མགོ་རང་གིས་མ་བསྐོར་བར་ཆོས་བྱེད་ན་ད་རེས་ཉིད་ནས་བྱེད། འོ་དེ་གསུངས་པ་རེད་བ། གཉིས་པ་དྲན་ཀྱང་མི་འགྲུབ་པའི་ཉེས་དམིགས་དེ་དེ་རེད། འགྲུབ་ཀྱང་སྣང་མཐའ་མི་འགྲུབ་པའི་ཉེས་དམིགས་ཟེར། ཆོས་སྒྲུབ་ཁ་བྱས་པ་ཡིན་ན་འཆི་བ་མ་དྲན་པ་ཡིན་ན་ཆོས་སྣང་མཐའ་འགྲུབ་ཀྱི་མ་རེད། ཆོས་ཅིག་བྱེད་ཁ་བྱས་པ་ཡིན་ན་ཚེ་འདས་པ་རྐྱང་རྐྱང་བསམ་བློ་བཏང་ནས་ཚེ་རིང་བ་དང་ནད་མེད་པ་ལ་སོགས་པ་རྐྱང་རྐྱང་ཞིག་ལ་མགོ་འཁོར་ནས་ཨ་ནི་ཆོས་བྱས་མ་གཏོགས་ཕྱི་མ་ལ་ཕན་པའི་ཆོས་དེ་བྱེད་ཀྱི་མ་རེད་བ། ད་ལྟ་རང་རེས་ཆོས་སྒྲུབ་པ་ཡིན་མོད། སྣང་མཐའ་ཞིག་མ་བྱུང་བ་ནི་ཚེ་འདིའི་སྣང་ཤས་མ་ལོག་པའི་སྐྱོན་དུ་འགྱུར་བ་སྟེ་ཟེར། ཐོས་བསམ་བྱེད་པའང་མཁས་འདོད་གྲགས་འདོད་དུ་ཤོར། ཨ་ནི་ཐོས་པ་བྱེད་ཀྱི་ནི་དཔེར་ན་མཚན་ཉིད་ལ་སོགས་པ་དེ་ཚོ་བརྟག་བྱས་ནས་གཞུང་ལུགས་རྒྱ་ཆེན་པོ་དེ་འདྲ་བལྟ་གི་བ་རེད། ང་མཁས་པ་ཅིག་བྱུང་རོགས་བྱས་ན། ང་སྐད་གྲགས་ཆེན་པོ་ཅིག་བྱུང་རོགས་བྱས་ན། དགེ་བཤེས་ཅིག་བཏང་བྱས་ན་ཨང་དང་པོ་འདྲ་ཅིག་རག་རོགས་བྱས་ན་བསམ་བསམ་དམ་ཅིག་ཡང་དགེ་བཤེས་བཏང་ཚར་སོང་ན་དེ་བ་ཅིག་ལ་དཔེར་ན་སྔ་མ་བོད་ལ་ཡིན་ན་མཁན་པོ་བྱེད་ཡས་དང་དེ་འདྲ་བསམ་བློ་མང་པོ་ཡོད་རེད་བ། དེ་འདྲ་བྱུང་རོགས་བྱས་ན་བསམ་བསམ་དམ་ཅིག་ཐ་ན་ཨ་ནི་ཧ་མ་ཅོ་ཅོ་དུ་ཞིག་གསུང་གི་འདུག་བ། གཞིས་སྒར་གྱི་མཁན་པོ་ཅིག་ལ་ཡིན་མ་གཏོགས་མ་བྱུང་ན་ཡང་དེའི་བས་དོན་དུ་གཉེར་གྱི་དེ་ཙམ་གྱིས་བློས་མ་བཏང་བ་བྱས་ན་ཨ་ནི་ཆོས་བྱས་ནས་དཀའ་ལས་བརྒྱབ་པའི་དེ་ཕར་ལ་དེ་འདྲ་གཏོང་གི་འདུག་ཟེར་ན་ཨ་མ་གསུང་ཆོས་སྐོར་ལ་དེ་འདྲ་གསུང་གི་འདུག།